སྐབས་གསུམ་པའི་སྐབས་སུ་གི་ད་དེ་རིང་ཕར་རྩིས་ལེན་རྩིས་སྤྲོད་དེ་འདུག་ཅེས་གཟའ་ཉི་མ་ལ་བསྟུན་བྱས་ཨ་ནི་འདུག་ཅེས་ཕུལ་ཡ་ཡིན། ཨ་ནི་ད་ང་ཚོ་ཁ་ཚང་མ་དེ་མཛད་བྲེལ་བཟོས་པའི་གཞི་བཟུང་གི་ཨ་ནི་རྒྱུན་ལས་གསར་རྙིང་གཉིས་ཆ་ལ་དུས་ཚོད་ཏག་ཏག་འབྱོར་ཐུབ་པ་དེ་ལ་ཨ་ནི་སོ་སོ་གི་ད་འགན་གྱི་ཁུར་པའི་ཆ་ནས་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་དེ་ནས་ཆུ་ཚོད་11་ལ་གསོལ་ཇ་འབྲས་སིལ་གྱི་དེ་འགྲུབ་པ་བྱས། ཨ་ནི་ཆུ་ཚོད་11་དང་སྐར་མ་15་ལ་ཨ་ནི་འཐུས་མི་དང་རྒྱུན་ལས་གསར་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་མཇལ་དར་དུ་ཅིག་སྒྲོན་ཡ་བྱས། ཨ་ནི་ཆུ་ཚོད་11་དང་ཨ་ནི་ཕྱེད་ཀ་ནས་ཨ་ནི་ད་འཐུས་མི་གི་མ་ག་རེ་ཟེར་རེད། ཕར་ལ་རྩིས་སྤྲད་སྟངས་ཀྱི་སྐོར་ལ་ང་ཚོ་འགྲེལ་བཤད་དེ་རྒྱག་ཡ་བྱས། གཅིག་གཅིག་ལ་རྩིས་དེ་སྤྲད་སྟངས་ག་འདྲ་ག་འདྲ་ཞིག་སྤྲད་དགོས་ཡོད་མེད་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་དེ་ནས་11་ནས་ཨ་ནི་སྐར་མ་45་ནས་ཨ་ནི་ཕར་རྩིས་སྤྲད་ཡ་དེ་འགོ་བཙུགས། ཨ་ནི་རིམ་པས་བཞིན་དུ་སྡེ་ཚན་སྡེ་ཚན་ཡོད་རེད་བ། ང་ཚོ་སྡེ་ཚན་ཁག་བཞི་ལྔ་ཅིག་ད་སོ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 ་ལས་འགུལ་ག་རེ་བརྒྱབ་ཡོད་ན་ཨ་ནི་དེ་ལས་རྙིང་པ་གསར་པ་ལ་ཕར་སྤྲད། ཨ་ནི་དེར་མཚན་རྟགས་རྒྱག་ཡ་དང་སའིན་རྒྱག་ཡ། གཙོ་ཆེ་ཤོས་སྐུ་མདུན་ལས་ད་ལྟ་གཟུ་དཔང་དེ་རིང་ངག་དབང་ལགས་རེད། ད་ཝིཊ་ནེ་སི་འདྲ་བོ་དེ། ང་ཚོ་སྤྱི་བཏང་སྐུ་མདུན་ལས་གཞུང་གི་འགྲོ་སྟངས་དེ་ལས་དཔང་རྟགས་ཅིག་དགོས་ཀྱི་ཡོད་རེད་བ། བར་དུ་ལས་གཟུ་དཔང་དེ་བྱས། ཨ་ནི་དེ་ནས་སྐུ་མདུན་ལས་འཐུས་མི་རྙིང་པ་ང་བྱས། གསར་པ་དཔའ་བོ་བྱས། དེ་ལས་ཚང་མ་གི་དེ་སྐུ་ནས་མ་སའིན་དེ་ཡོད་པ་རེད། དཔེ་ཆ་ལ་བཞག་པ་ཡིན་ན་སྐུ་མདུན་ལས། ད་ལྟ་ཕྱི་འབྲེལ་ལ་ཕྱི་འབྲེལ་རྩིས་སྤྲད་ཀྱི་རེད། ཕྱི་འབྲེལ་ལས་ཀ་དེ་ད་ལྟ་ངས་བྱས་དེ་རེད། ངས་ཨ་ནི་དེ་གི་ལ་རྩིས་ཕུལ། ཨ་ནི་དེའི་གཞུག་གུ་ལ་དཔའ་བོ་ངེད་གཉིས་ཀ་སའིན་རྒྱག་ཨ་ནི་ངག་དབང་སའིན་རྒྱག་དགོས་རེད། ཨ་ནི་དེ་དང་དེ་འདྲ་བ་སྐུ་མདུན་གཉེར་པ་ད་ག་རང་རེད། དངུལ་གཉེར་ད་ག་རང་རེད། རྩིས་པ་ད་ག་རང་རེད། ཨ་ནི་འཐུས་མི་གི་ཕའི་ནལ་དེ་ང་ཚོ་སྐུ་མདུན་ལས་ཨ་ནི་ང་ཚོ་རྩིས་དེ་རྒྱག་དེ་ཚོ་ཚང་མ་ཚར་འགྲོ་ན་ཨ་ནི་ང་ཚོ་གི་འདི་ནང་ལས། འཐུས་མི་གསར་རྙིང་གཉིས་འདུག་སྐུ་མདུན་ལ་རྒྱུན་ལས་མི་13་བྱས། ཨ་ནི་དེ་གི་གཟུ་དཔང་གི་མི་14་གི་སྔས་མ་ཚོགས་ཆུང་བཙུགས་ནས་ཨ་ནི་འཐུས་མི་རྒྱུན་ལས་སྐབས་དང་པོའི་གི་དངུལ་རྩིས་དེ་ག་འདྲ་ཞིག་ཚུར་སྤྲད་བྱས་པེ་ཤ་ག་ཚད་རག་ཡོད་མེད་དང་། ཨ་ནི་ང་ཚོ་གི་ཆུ་ཚོད་ལ་ག་ཚད་ཕུལ་བཞག་ཡོད་མེད། ཨ་ནི་དེ་གི་ཕའི་ནལ་གི་ང་ཚོ་སའིན་རྒྱག་ས་ཅིག་བཟོས་བཞག་ཡོད། དེ་བཟོས་བྱས་ཨ་ནི་ང་ཚོ་ཚོགས་པ་ལ་སི་ཀེན་བྱས་བྱས་མར་བཏང་བཞག་པ་རེད། ཨ་ནི་མ་ཡོང་པ་ལ་ཨ་ནི་ཡང་ཁྱོད་རང་ཚོ་རྩིས་སྤྲད་དུས་སྐུ་མདུན་ལས་ཁོ། དེ་དུ་ཆགས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་འདི་འདྲ་ཞིག་བཟོ་བསྡད་དགོས་ཡ་དེ་ང་ཚོ་གཅིག་གཅིག་ལ་ཡིད་ཆེས་མེད་པ་རྩ་བ་རང་ནས་མ་རེད། སྤྱི་བཏང་གཞུང་གི་འགྲོ་སྟངས་ཅིག་ཡོད་རེད་བ། གཞུང་གི་ང་ཚོ་ཚོགས་པ་འདི་ཆུ་འགྲོ་ན་ཟམ་པ་བསྡད་ཟེར་བ་མ་སོང་ན། ང་ཚོ་སོ་སོ་གང་ཟག་སྒེར་གྱི་སྐུ་མདུན་ལ་འདི་སྒེར་བདག་མ་ཡིན་དུས། ཚོགས་པ་ཅིག་ཡིན་དུས་ཨ་ནི་མི་107་ཙམ་ཅིག་གི་ད་ལྟ་ང་ཚོ་ཚོགས་ཆུང་དེ་ཆགས་བསྡད་དགོས་རེད། དེ་བྱེད་དུས་ཨ་ནི་ང་ཚོ་ཚང་མ་གི་སོ་སོ་གི་ཅིག་བློ་ཁ་གོམས་པ་ཅིག་དང་ཚང་མ་ཆ་ཚང་ལ་ཡོང་པ་ཅིག་གིས་ཨ་ནི་འབྲེལ་བ་རྒྱག་བྱས་གཞུང་གི་གཞུང་འབྲེལ་རང་གི་འགྲོ་སྟངས་བྱས་བྱས་འོ་འདུག་ཅེས་བྱེད་དགོས་རེད་ཟེར་དུས་བྱས་པས། ད་སྤྱི་བཏང་ང་ཚོ་ངས་འགྲེལ་བཤད་དམིགས་བསལ་རྒྱག་བསྡད་དགོས་མ་རེད། སུད་སི་བོད་རིགས་མི་མང་གི་ཁྱབ་ཁོངས་ཀྱི་ད་ལྟ་ཚོགས་ཆུང་25་དེ་ཨ་ནི་བོད་གཞུང་གི་ཡན་ལག་ཅིག་ཆགས་དགོས་རེད། བོད་གཞུང་གི་ཡན་ལག་ཨ་ནི་ང་ཚོ་སྤྱི་བཏང་གོ་ནོར་ལས་རྒྱ་བལ་འབྲུག་གསུམ་ལ་གཞིས་ཆགས་ཟེར་ཡ་དེ་འདྲ་ཡོད་བ། གཅིག་པ་གཅིག་རྐྱང་རེད། གནས་སྟངས་དེ་འགྲོ་སྟངས། ཡིན་ན་གོ་ནོར་ལས་ཨ་ནི་ང་ཚོ་ཡང་རེ་གཅིག་གི་དགོངས་པ་དེ་འདྲའི་འདྲ་བོ་ཞུས་པ་ཡིན་ན་ཏག་ཏག་རྩ་བ་རང་ནས་བསྡད་དགོས་མ་རེད། ང་རང་ཚོ་ཚོགས་ཆུང་ང་རང་ག་རེ་བྱས་བྱས་རེད་བསམ་ཡ་དེ་ཁོ་པའི་ནང་ལ་གཅིག་བསམ་པ་ནང་བསམ་ཀུན་སློང་དེ་འདྲ་ཡོད་པ་ཡིན་ན་དེ་རྩ་བ་རང་ནས་ཏག་ཏག་བསྡད་དགོས་མ་རེད། གཙོ་ཆེ་ཤོས་རྒྱལ་བ་སྐུ་ཕྲེང་14་པ་གི་ཨ་ནི་ཟིན་བཞག་པའི་གི་སྒྲིག་འཛུགས་དེ་ལ་ཨ་ནི་ང་ཚོ་གི་ཆ་རུས་སྤུངས་འདོན་བྱེད་ཡ་དང་། ཨ་ནི་མི་མང་གི་བདམས་བཞག་པའི་གི་འགོ་ཁྲིད་སུ་འདྲ་ཅིག་འཁེལ་བ་ཡིན་ན་དེ་ལ་གུས་བརྩི་ཞུ་ཡ། དེ་ང་ཚོ་གལ་ཆེ་ཤོས་རེད། ད་ལྟ་ང་ཚོ་གི་འཐུས་མི་སྤྱི་འཐུས་སྲིད་སྐྱོང་གསུམ་གི་འོས་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། མི་མང་གི་བདམས་བཞག་པའི་གི་འགོ་ཁྲིད་ལབ་གི་འདུག་བ། དེ་ལས་ཡིན་དུས་ང་རང་ཚོ་གི་སོ་སོ་གང་ཟག་སྒེར་གྱི་སོ་སོ་སྣང་བ་འགྲོ་གི་ཡོད་ན་འདྲ། འགྲོ་གི་མེད་པ་ཡིན་ན་འདྲ། མདོ་གང་བྱུང་གི་སོ་སོ་ཁུར་ཚར་བའི་གི་ལས་ཀྱི་སྣེ་མོ་པ་ལས་ང་ཚོ་ཡིན་གཅིག་མིན་གཉིས་གུས་ཞབས་བྱེད་དགོས་རེད། ཨ་ནི་སོ་སོ་སྒེར་གྱི་ཀུན་ཏུ་ལས་ཀྱི་ཀུན་སློང་དེ་འདྲ་ཡོད་པ་ཡིན་ན་ཁོ་སྒེར་སྒེར་ལ་བཞག་སྤྱི་པས་སྤྱི་པས་བཞག་ཨ་ནི་ཁ་གཞུང་དོན་སྒེར་དེ་དེ་རྩ་བ་རང་ནས་ག་དུས་ཡིན་ན་གནང་གི་མ་རེད་དེ། དེ་དེ་ཀུན་ཏུ་ལ་མ་གནང་བ་གི་ང་རང་གི་རེ་བ་ཆེ་ཤོས་དེ་ཡོད་ཟེར་ཞུ་གི། ང་ཚོ་རིམ་པས་བཞིན་དུ་ལས་ད་ད་ལྟ་ཁྱེད་རྣམ་པ་གི་གསོལ་ཇ་དེ་དང་འབྲས་སིལ་འགྲོ་སོང་ན་ཨ་ནི་ང་ཚོ་མཇལ་དར་དེ་ཕུལ་ཡ་བྱས། རིམ་པས་བཞིན་དུ་མ་འདི་མཛད་བྲེལ་ཞིག་སོང་འགྲོ་བཞག་ན་ཐུགས་རྗེ་ཡག་པོ་འདུག་བསམ་གི་འདུག་ཞུ་གི། མ་རེད་པ་རོགས་ལས་ང་ཚོ་གི་རྩིས་ལེན་རྩིས་སྤྲོད་དེ་ཚར་བ་བྱས། ཉིན་གུང་རྒྱབ་ལས་ཨ་ནི་རྒྱུན་ལས་རྙིང་པ་དང་འདི་ཚོ་ལས་ཀྱི་ད་ལྟ་མ་རེད་པ་ཚོགས་པ་ལས་ཀྱི་རྒྱབ་སྐྱོར་གནང་དེ་གི་ཐུགས་རྗེ་ལེགས་འབུལ་ཞུ་དགོས་ཡ་ཅིག་རེད། དེ་ཞུས་ཨ་ནི་སྐུ་ཕྱི་མ་ཚར་བར་ལས་ཆུ་ཚོད་3་པ་ལས་ཐུགས་རྗེ་གཟིགས། དེ་རིང་ཡིན་གཅིག་མིན་གཉིས་ཀུན་ཐོག་ལས་དེར་མཉམ་ཞུགས་བྱེད་རོགས་གྱིས། ཡང་ང་ཚོ་ང་རང་ཚོ་ནང་མི་ནང་ཁུལ་རྐྱང་རྐྱང་མི་ཡིན་དུས་ང་ཚོ་རྒྱུས་ཡོད་རེད་བ། ད་ང་ལས་ཀར་ཡོད། ད་ང་འགྲོ་རན་སོང་། དེ་འདྲ་རྩ་བ་རང་ནས་སྐུ་ཕྱི་མ་སོང་རོགས། དེ་རིང་སྐྱིད་པོ་དུས་ཚོད་བཏང་རོགས་གྱིས། ཨ་ནི་མ་ཡོང་པ་ལས་ཡང་མ་ཡོང་པ་ཁོ་ང་རང་ཚོ་བཀའ་མོལ་གྱིས་རེད་བ། ཐུགས་རྗེ་ཆེ། ད་ཁ་སང་ནས་འབོད་སྐུལ་རབ་དང་རིམ་པ་ཞུས་ཏེ་དེ་རིང་ཡོང་རྒྱུ་ཡིན་རྒྱུ་ཞུ་བསྡད་མི་དགོས་པ་བྱས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། རྟེན་འབྲེལ་ལ་ཕེབས། དེ་ངག་དབང་ཁྱེད་རང་དེ་ཤོག་ཁྱེད་དེ་ར་ཁྱེད་དེ་མི་ནང་དུ་ན་ངེད་གཉིས་འདུག་ཟེར་གོ། ཡིག་ཆ་འདྲ་དེ་ཁ་ཁ་ཅིག་ཕྱི་ཡིན་པ་དང་དེ་ཁ་བཏགས་ཕ་གིར་གྲ་སྒྲིག་བྱས་ཤིག་ཁ་བཏགས་ཕ་གིར་ཕ་གིར་ཅུ་ཀུ་ཅག་མགོ་བཞག་ཡོད། འདི་རེད་དེ་དེ་འདི་བྱས་རོ། སན་བྱས་སྨྱུ་གུ་ཅིག་བྱས་ར། དང་པོ་དཔའ་བོ་འགོ་བཙུགས་ནས་རོ། ཡ། དེ་ཁོ་རང་ཚོ་སོ་སོ་གི་མིང་བྲིས་རེད་བ། དེ་ཁྱོད་རང་འདིར་བསྡད་བཞག་ན་ཡོང་། དེ་མ་ན་དེ་སྐུ་དེ་གང་ལ་ཟེར་འགྲིག་པ། དེ་ག་རང་བྱེད་ཀྱིན་པས། ཡ་ནི་དཔའ་བོ་དེ་གི་མིང་བྱས་སན་ཅིག་རྒྱག་རོགས། དེ་བྱས་ནི་ང་ཚོ་གི་དེ་ཁྱོད་ཁ་བཏགས་ཡོད་གི་ཡོད་གི་བྱས་ཤག་ཡ་ག་འདྲ་དགའ་ས་རེད། ངག་དབང་འདིར་བསྡད་དུ་སྐུ་མཁྱེན་ལས་སླ། ང་ཚོ་འདིར་བསྡད། འདིར་བསྡད་ཨ་ནི་སན་དེ་མགོ་ནས་བྱས་དཔའ་བོ་བྱས་ར། འདུག་ཅེས་ནོར་མ་བྱ་མིང་གི་རེད་རེད། ཁྱོད་དེར་བསྡད། ཁྱོད་དེར་བསྡད། ཁྱོད་དེར་བསྡད་ཡ། འོ་དེ། འདི་ལ་མིང་དེ་མཚན་རྟགས་བྱས་རོགས། འདི་ལ་འདི་ལ་རེད་བ། ད་མིང་དེ་བྱས། མཚན་རྟགས་བྱས། མཚན་རྟགས་བྱས་པ། ཡ། ཕོན་ལ་ཏག་ཏག་གོ། ཡ་ད་དུ་མ་ཕོན་བཀྱག་གི་ཁ་ཆེ། ཁྱོད་བྱ་བ་ལམ་འགྲོ་ཡོང་བ་དེ་ཕ་ཡི་ཁ། ཡ། ཨོ་ཨ་ནི་ཁྱོད་དེ་རེད་འདུག་ཁྱོད་བྱ་བ་ལམ་འགྲོ་ཡོང་བ་དང་ཅི་བསམ་དོན་འགྲུབ་པ། ཨ་ནི་ང་ཚོ་ཚོགས་ཆུང་ལ་བཀྲ་ཤིས་ལོ་ལེགས་ཡོང་བར་ཤོག་ད་དེ་ཞུ་ཨ། ད་དེ་ཞུ་སྐོར་ལ་ཚེ་སྒྲོལ་མ་ཞུ། ཚེ་སྒྲོལ་མ་ཞུ། ཨོ་ཨ་ནི་ལོ་གསུམ་ལ་བྱ་བ་ལམ་འགྲོ་ཡོང་བ་དང་ཅི་བསམ་ལྷུན་གྱིས་འགྲུབ་པ་ཤོག་དེ་ང་ཚོ་གི་སྒྲིག་གཞི་དེ་རེད། ད་ལོ་ཚང་མ་ང་རང་ཚོ་གི་ད་ལྟ་ཚོགས་ཆུང་གི་སྒྲིག་གཞི་དེ། རྗེས་མ་ལོ་མཇུག་ལེན་ཡ་རེད་ད་ཚང་མ། དེ་ནས་འབའ་པ་བློ་བཟང་རེད་སྐུ་མཁྱེན། རྗེས་མ་ལོ་གསར་སྐབས་སུ་ཚང་མས་མ་སྐྱོར་ཡ་རེད་དེ། ད་ལོ་ལ་སྐྱོར་དགོས་རེད་ད་ཡིན་གྱི། ཡིན་ཡིན་པ་ར། ང་ཚོའི་བེད་དུ་ཧྥི་དང་ཧྥི་ཅིག་ཅིག་སྐྱོར་རྒྱག་དགོས་མ། ཀིམ་ཇོང་ཀིམ་ཇོང་པ། ཨོ་བྱ་བ་ལམ་འགྲོ་ཡོང་བ་དང་ཅི་བསམ་ལྷུན་གྱིས་འགྲུབ་པ་ཤོག་བྱ་བ་ལམ་འགྲོ་དང་ཅི་བསམ་ལྷུན་གྱིས་འགྲུབ་པ་ཤོག་ཡ། ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། ད་དེའི་གཞུག་གུ་དཔལ་ཡོན། ཀིམ་ཇོང་པ། ཡ། བསམ་ཚུལ་གྱི་ལས་ཀྱི་ཅི་པི་རྒྱ་བར་ད། མིང་མ་རེད། ཁྱོད་ཚོ་མིང་བྲིས་རེད། ཨ་འདི་སན་རྒྱག་ཤག་ལགས་སོ། ཨ་ནི་མ་ཞི་བ་ལམ་འགྲོ་དང་ཆུ་སྲང་ལྷུན་གྱིས་འགྲོ་བ་ཞིག་རེད། དེ་སྐུ་ཅི་གང་འདི་སྒྲིག་གཞི་དེ་རེད། ད་ང་ཚོ་སྦྱོང་ད་དེ་ལམ་རིམ་གཏོང་དགོས་ཟེར། ད་དེ་ཞུ་ག་ཨ་ཅག་རྣམས་རེད་ཤག་རྣམས་རེད་ཤག་དངོས་གཉིས། ལགས་སོ། ཞི་བ་ལམ་འགྲོ་ཡིན་པ། དེ་ནས་དེ་རེད་ཤག་བསོད་ནམས་རྒྱ་མཚོ་རེད་ཤག་བསོད་ནམས་རྒྱ་མཚོ། བསོད་ནམས་རྒྱ་མཚོ། བསོད་ནམས་རྒྱ་མཚོ། པར་བྱས་མ་རེད། སོང་བསྡད་ཤོག་མིང་དེ། ཞི་བ་ལམ་འགྲོ་ཡོད། དེ་ནས་དེ་བདེ་སྐྱིད། བདེ་སྐྱིད། ད་དེ་སྐུ་བཅར་གྱི་གང་ལ་ཤར་སྟེ་ངས་ནམ་དེ་ནོར་བུ་ཅིག་ཡོད་དེ་ཤག་སུ་ཡི་གུ་ཡ་ཤར་སྟེ་སྐུ་བཅར། ཡ། དེ་ཚོ་ཁོང་ཚོ་ང་ཚོ་གཉིས་ཀ་ཚང་ཞིག་རེད། ཨ་ནི་ཞི་བ་ལམ་འགྲོ་ཡིན་པ་ཆུ་སྲང་ལྷུན་གྱིས་འགྲོ། ཨ་ནི་རྒྱུན་ལས་གསར་པ་ནི་རུག་རུག་བྱས་སྐུ་མདུན་སྐུ་པར་ཁྲིད་ལས་སྐུ་པར་གྱི་སྒྲོན་བཞག་ན་ཁྱོད་རང་ཚོ་དང་པོ་རུག་རུག་བྱས་རྒྱུན་ལས་གསར་པ་གཅིག་པོ་བྱས། ཨོ་དེ་མ་རེད་མ་རེད། སྐུ་མཁྱེན། ཨོ་རྒྱན་ན་དེ་ཁྱོད་ཉར། ཡ་ཨོ་རྒྱན་ན་འདི་བྱས། འདི་ངས་བྱས། འདི་ཆུ་བྱས། འདི་དཔའ་བོ། འདི་འདུག་སེ་རེད། ད་ངས་ད་འདི་འདུག་སེ་བཞག་འདུག་ངེད་གཉིས་ད་ལྟ་ཕྱག་འཚལ། འདི་བཞག་འདུག་དེ་གལ་ཆེ་བ་རེད། འདུག་སེ་བཞག་འདུག་འདི་འདུག་སེ་རེད་ད། ད་ལྟ་མོ་ཕྱི་འབྲེལ་གྱི་ལས་ཀ་སྤྲད་འདུག་ཨ། ཁང་པ་གཡར་ཡ་འདུག་ཅི་ཡོད་རེད་བ། ཚང་མ་ཁྱོད་རང་འགན་འཁྱེར་ཡ་རེད། སྔས་མ་ངས་བྱེད་དགོས་རེད། དེ་འདི་བྱས་ནས་ང་ཚོ་འདི་གི་ཁང་པ་དེ་ང་ཚོ་གི་རྒྱུན་ལས་རྩིས་ལེན་ནས་ཁང་པ་འདི་དང་ཤུག་གསེབ་ཧའུ་སི་རྫུན་མས་གཡར་དགོས་ཐུག་ཡོད་མ་རེད། གཙོ་ཆེ་ཤོས་ག་བ་ཐུག་དགོས་རེད་ཟེར་ན་ཐབ་ཚང་དེ་ལ་རག་ལས་ཀྱི་འདུག་ཐབ་ཚང་དེ་གཙང་མ་ཡག་པོ་ཅིག་ཆགས་སོང་པ་ཡིན་ན་ཨ་ནི་དཀའ་ངལ་དམིགས་བསལ་འཕྲད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཤུག་གསེབ་ཧའུ་སི་དེ་མང་ཆེ་ཨ་ཅག་ཀུན་དགའ་གིས་ཁ་པར་བཏང་བྱས་རོགས་པ་མང་པོ་བྱེད་ཀྱི་ཡོད་རེད། འདི་ལས་ཚང་མ་ང་རང་རང་མགོ་ཐོན་འདི་བྱས། ཨ་ནི་ཡིན་ན་ལས། འདིའི་སྒེར་དེ་ད་ལོའི་ལོ་ལ་དབྱར་སྐྱིད་བཏང་ཡ་བྱོས་རོགས་ཨ། ཁྱེད་ཚོ་གི་ག་འདྲའི་ཆགས་ཡོང་དྲན་ཀྱང་ང་ཁང་པ་བུ་ཀིང་བྱེད་ཕོད་མ་སོང་། ཤུག་གསེབ་ཧའུ་སི་དེ་ལས་ལོ་གཅིག་ལ་ཚོགས་འདུ་ཐེངས་མ་གཉིས་ཚོགས་ཀྱི་ཡོད་བ། དེ་ལ་ང་ཚོ་2021ལ་པུ་ར་བུ་ཀིང་བྱས་ཚར་ཡིན། ཁང་པ་འཛུལ་ཆོག་ཆོག་རེད། ལྡེ་མིག་ལེན་ག་འགྲོ་ཡ་གཅིག་པོ་རེད། ཕེ་ཏྲ་སའིན་རྒྱག་ཚང་མ་བཟོ་ཚར་རེད། སྒོར་མོ་60ཅིག་པེ་ཤ་སྤྲད་དགོས་དགོས་རེད་ཕེ་ཏྲ། དེ་སྤྲད་ཚར་ཚང་མ་བྱས་ཚར། འདིར་ཡིག་ཆ་ཆ་ཚང་ཡོད་རེད། ཨ་ལས་ངས་ཚང་མ་སྤྲད་ཚར། ཁྱོད་རང་ཕ་རའི་ཏལ་ཁོང་ཚོ་ལ་ཡི་གེ་ལྡེ་མིག་ལེན་ག་འགྲོ། ཨ་ནི་དེ་བྱས་འདི་དུ་བྱས་ཁི་ཡོད་རེད། སྤྱི་ཟླ་4པའི་གི་ཏ་རིག་11ལ་རེད་བ། འོས་བསྡུ་རེད། དེ་ང་ཚོ་གི་ཁོང་ཚོ་ལ་འོས་ཤོག་བླུག་ང་ཚོ་འགན་འཁྱེར་འགྲོ་རེད་པའོ་ཉེ་ཨ། སྤྱི་ཟླ་6པའི་གི་26དེ་ལ་ང་ཚོ་ས་ཁ་བདག་དང་རེད་བ། ཨ་ནི་འཐུས་མི་གི་དང་རྒྱུན་ལས་ཀྱི་ལོ་གཅིག་གི་ད་ལས་ཀ་ག་འདྲ་བྱེད་དགོས་ཡོད་མེད་ང་ཚོ་དེ་སྐད་ཆ་བཤད་དགོས་དགོས་བ། དེ་ལ་ཚོགས་འདུ་ཅིག་ཚོགས་དགོས་ཡོད་རེད། དེའི་གི་ཁང་པ་དེ་གཏན་འབེབས་བྱས་ཚར་རེད། ཉིན་གུང་རྒྱབ་ས་ཁ་བདག་བྱས་ཉིན་གུང་ཁ་ལག་ཅིག་བཏང་གི་ཡོད་བ། ད་ལོ་ཁྱེད་ཚོ་ཁ་ལག་དེ་ཚོ་ན་ས་གི་བཏང་ཐུབ་ཀྱི་ཡོད་དང་བཏང་ཐུབ་ཀྱི་མེད་ངས་ཧ་གོ་མེད། འོ་དེ་བྱས། ཨ་ནི་སྤྱི་ཟླ་10པའི་ནང་ལ་ང་ཚོ་རང་བཙན་ལག་དེབ་དེ་ཡིན་གཅིག་མིན་གཉིས་བསྡུ་ཐུབ་པ་བྱེད་དགོས་རེད། 2021གི་དེའི་པེ་ཤ་དེ། ང་ཚོ་གི་རང་བཙན་ལག་དེབ་ག་འདྲ་ཞིག་བསྡུ་དགོས་ཡོད་རེད་ཟེར་ན། ཉི་མ་གཅིག་ལ་ཚང་མ་རུག་རུག་བསྡུ་ཐུབ་པ་བྱེད་དགོས་རེད། བསྡུ་མ་ཐུབ་ན་སྒེར་སོ་སོར་ཕོན་བཏང་དགོས་རེད། སྐུ་མཁྱེན་སྤྲད་རོགས་བྱེད་ཟེར། མ་སྤྲད་པ་ཡིན་ན་ ཨ་ནི་ལོ་གཅིག་བསྡུ་ཡ་མེད་པ་ཕར་ཀཊ་བྱས་བཞག་ན་ཚོད་མེད། དོན་གཅོད་ལ་ཛར་ཛར་ཕུལ་རུ་བ། ཨ་ནི་འཐུས་མི་གི་རྩིས་འཁྲུག་མ་ཡོང་པ་ལ་རྒྱུན་ལས་རྩིས་འཁྲུག་ཨ་ནི་ངོ་ཚ་པོ་ཆགས་ཀྱི་འདུག་ཨ། དེ་མི་ཆགས་ཡ་ཆེད་དུ་ཉི་མ་གཅིག་ཚང་མ་བྱས་བཞག་པ་རེད། འོ་འདུག་བྱས་བྱས་འདི་ཧྥེ་ཏི་ར་དེ་ཆ་ཚང་བྱས། ཨ་ནི་མོ་རང་གི་ཁང་པ་གཡར་ཡ་འདུག་ད་ལྟ་སྔས་མ་འདི་མོག་མོག་བཙོང་ས་གི་འདི་བྱོས་རེད། ག་རེ་རེད་འདུག་ཤོག་གུ་བྱོས་རེད། མོག་མོག་བཙོང་མི་གི་ལ་ཨ་མེ་འདྲེ་བྱས། དེ་སྐབས་སུ་ལ་ཨ་ཅག་ཨ་ནང་སྐབས་གཉིས་པའི་སྐབས་སུ་ལ་འགོ་དང་པོ་རྒྱུན་ལས་རེད། དེ་སྐབས་སུ་ལ་གཙོ་མོ་རང་སྙིང་རྗེ་དཀའ་ལས་རྒྱབ་བྱས་འདི་ས་ཆ་འདི་རག་འོང་རྒྱུ་རེད། གོང་ཁེ་པོ་ཞེ་པོ་རེད། ཉི་མ་གཅིག་ལ་གོང་དུ་ལ་སྒོར་མོ་40་ཚད་ཙམ་སྤྲད་དགོས་མ་རེད། དེ་བྱེད་དུས་ང་ཚོ་དེ་མོག་མོག་དེ་མུ་མཐུད་བ་བཙོང་ས་རག་གི་ཡོད་ན་ཨ་ནི་འདིར་བྱེད་ཐུབ་ན་ཡག་པོ་ཡོད་རེད། ག་རེ་རེད་འདུག་འདི་ཚང་མ་ཕྱི་འབྲེལ་གྱི་ལས་ཀ་རེད། ཕྱི་འབྲེལ་གྱི་ལས་ཀ་དེ་ཕྱི་འབྲེལ་རང་རྩིས་སྤྲད་གི་རེད། དེ་བྱེད་དུས་ཨ་ནི་ཁྱོད་རང་གི་ཕའིལ་དེ་ཉར་དགོས་དགོས་རེད། ཕའིལ་དེ་ཉར། འཐུས་མི་གིས་ག་དུས་ཁྱོད་ལ་བཀའ་སྤྲད་འོང་ན་མ་ཅི་ག་རེ་ལས་ཀ་བྱེད་ཟེར་ན་ཨ་ནི་དེ་བྱེད་ཀྱི་ཕའིལ་དེ་སྔོག་གི་སྔོག་གི་བྱས་ཡི་གེ་ག་བ་བཏང་དགོས་ན་ག་རེ་བྱེད་དགོས་ན་ཨ་ནི་ཁྱོད་རང་ཚོ་རྒྱུན་ལས་ཚོགས་འདུ་ཚོགས་དགོས་རེད་བ། དེ་བྱས་ཕའིལ་དེ་ཁྱོད་རང་ཉར་དགོས་དགོས་རེད། ཧ་གོ་སོང་། ད་ལྟ་འདི་གི་མི་རེད་བ། ཁྱེད་རང་འབྲེལ་བ་བྱེད་ས་འདི་མཉམ་དུ་ཁྱེད་རང་དུས་ཚོད་བྱུང་ན་མོ་ཁྲིད་བྱེད་ཅིག་ཀོན་ཊེག་དེ་ངས་བྱེད་ཡ་ཡིན། དེ་བྱེད་མི་དགོས་དང་མོ་ལ་འཚོལ་གི་མ་རེད། འདི་སེ་ཀེ་ཊི་རི་ཆེ་ཤོས་བརྗོད་རེད་བ། སྤྱི་མེས་བརྗོད་རེད། དེ་བྱས་ཡིག་ཆ་ཆ་ཚང་འདིར་ཡོད། ཁ་རྩང་ལོ་གསར་ལ་ང་རང་སྒེར་གཅིག་ཐུག་ཅིག་སྐད་ཆ་བཤད་བྱ་ཡིན། ད་ལྟ་དབྱར་སྐྱིད་དེ་ངས་འདི་ལེན་ཕོད་མ་སོང་། ད་དེ་ཞུ་མ་ཁྱོད་རང་ཚོ་ཅི་ཟེར་དུ། དེ་ཁྱོད་རང་ཡིན་རོགས། ཡ། དེ་དཔའ་བོ་དང་ཁོ་རང་གཉིས་ཁྲིད་བྱས། ཡ། འབྲེལ་བ་བཟོས་ད་ད་རིང་ནས་ཁོ་རང་ཚོ་གིས་འདི་བྱེད་དགོས་ལབ་ན། ཡ། ཡང་ཁོང་ཚོས་དེ་ཡ། ད་རེས་ཡིན་དང་ཡིན། ཡིན་དང་ཡིན། ཡིན་དང་ཡིན། དེ་ཡིན་དང་ཡིན། ཨང་ཀུ་ཅི། དེ། ཧན་ཌི་རོབ་ཅི་དང་ངས་སེང་རྒྱག་འདུག་དཔའ་བོ་དེ་མཚན་རྟགས་རྒྱག་ལ། ད་འདི་ཚོ་ག་རེ་རེད་ཅེ་དུ་དཔའ་བོ་ཤོག་གུ་ལས་ང་ཚོ་ཕའིལ་རག་སོང་ཟེར་ཡ་རེད་ད། གཞན་དག་ང་ཚོ་ཉེན་ཁ་ཚ་བོ་དེ་འདྲ་གི་མ་རེད་དེ། ད་གཅིག་གཅིག་སོ་སོ་གི་དེ་ག་རེ་ཟེར་རེད། གཞུང་གི་འགྲོ་སྟངས་བརྗོད་རོགས། དེ་གཞི་བཟུང་འགྲོ་དགོས་རེད། གཞུག་མ་ཁྱོད་རང་ལ་དཀའ་ངལ་མེད་འཇོག་ཨ་ནི་ཁོ་རྒྱུན་ལས་ནང་སོ་སོ་ས་ཕའིལ་ཡོད་ཚང་མ་ཁྱོད་རང་ས་ཡིག་ཆ་ཡོད་རོགས། ང་བ་སེམས་མེད། ཨ་ནི་ཁྱོད་རང་གཞན་དག་ངས་འདི་ཁོང་དག་དེ་འབྲེལ་བ་བྱེད་འོང་། ཨ་ནི་གཞུག་མ་ཡི་གེ་རེ་གཞན་དག་གོ་བ་གོ་བ་ལས་གོ་བ་གོ་བ་འབྲེལ་བ་བྱེད་དགོས་དགོས་ན་རེད་བ། ང་ལ་ཡིན་གཅིག་མིན་གཉིས་ལབ་རོགས་བྱེད་ལོ། ངས་གོ་ཡོད་ཡོད་པ་རེད་བ། ག་ལ་གི་གི་དགོས་མ་རེད། ད་ལྟ་མ་རེད་པ་ར་ལ་མི་གཅིག་གི་འགྲོ་རིགས་དེ་ང་ཚོ་བཀག་བྱས་བཞག་པ་རེད། ཞལ་འདེབས་ཞལ་ལག་པེ་ཤ་འདྲ་བོ་གི་གི་སྤྲད་དགོས་དགོས་མ་རེད། མི་གཅིག་ཁ་ཅིག་འགྲོ་ལ་འགྲོ་རིགས་དེ་མེད་པ་བཟོས་བཞག་པ་ར། འགྲོ་རིགས་ཅིག་མེད་པ་བཟོས་བཞག་ད་ཁྱོད་ཚོ་སྐུ་མདུན་ལས་ཁོ་རང་ཚོ་ས་ནས་ཅ་ལག་བཞག་གི་མེད་ན་རེད་བ། ཁོ་ཚོ་འགྲོ་རིགས་བཏང་དགོས་པ་རེད། འགྲོ་རིགས་བཏང་ཡ་དེ་ངས་འཐུས་མི་འདུག་ད་ལྟ་འདི་ག་རེ་ཟེར། ཚུལ་ཁྲིམས། ལས་ད་ལྟ་རྩིས་ཕུལ་ཡ་འདི་ཕྱི་ལུགས་ཀྱི་ང་ཚོ་ཕྱི་འབྲེལ་བརྗོད་རོགས། ཁང་པ་གཡར་ཡ་འདུག་མོག་མོག་བཙོང་ས་འདྲ་བོ་འདུག་ད་ཅིག་ཁྱེད་རང་གི་ཕྱི་ལུགས་ལ་ཕར་འདུག་བ་འབྲེལ་བ་བྱེད་ཀྱི་ལས་ཁུངས་འབྲེལ་བ་བྱེད་དགོས་ས་ཆོད་རོགས། དེ་ཕའིལ་དེ་ཕུལ་གི་རེད། ང་ཚོ་གི་དམིགས་བསལ་གྱི་ཁང་པ་གཡར་ཡ་འདུག་མོག་མོག་བཙོང་ས་དེ་ཚོ་ཀོན་ཊེག་ཟེར་དུས་གོང་ཐོག་ལ་འབྲེལ་མཐུད་པ་ལབ་གི་འདུག་འབྲེལ་མཐུད་པ་གི་ལས་ཀ་དེ་རེད། ཡང་འབྲེལ་མཐུད་པ་ཟེར་དུས་གོང་ཐོག་ལ་ཁྱེད་རང་གཞུང་ལ་སྙན་ཞུ་བཏང་ཡ་འདི་འདྲས་ཡོད་མ་རེད་ད། དེ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ལས་ཀ་རེད་ཙམ་མིའི་ལས་ཀ་མ་རེད། ཁྱེད་རང་གོང་ཐོག་ལ་རྒྱ་གཉིས་སྤྲད་དགོས་ཡ་འདུག་ཅིག་གཞུང་ལ་རོགས་རམ་བཙལ་དགོས་ཡ་འདྲ་བོ་འདུག་ཅིག་གཞུང་འབྲེལ་གྱི་ཨང་ཨོ་ཕིས་ཤིག་གི་ཡི་གེ་བཏང་ཡ་བྱོས་རོགས་བ། དེ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་འགན་འཁྱེར་དགོས་པ་རེད། སྤྱི་བཏང་གི་འགྲོ་སྟངས་འདྲ་བོ་དེ། ང་ཚོ་ད་ལྟ་མ་པོ་འཐུས་མི་ཞིག་གཅིག་པོ་བྱས་བསྡད་རེད་ཟེར་བས་དེ་བྱེད་ཆོག་གི་མི་འདུག་ཨ། ག་རེ་རེད་ཟེར་དུས་འཐུས་ཚབ་དང་འཐུས་མི་གཉིས་ཀྱི་སའིན་དེ་ཡིན་གཅིག་མིན་གཉིས་རྒྱག་དགོས་ཀྱི་འདུག་ཨ། ད་ལྟ་ང་ཚོ་འགྲོ་སྟངས་བརྗོད་རོགས་ཨ། དཔེ་ཆ་བཞག་ལས་ཁུངས་གཅིག་གི་ནང་ལ་ཡོད་ན་གོང་ཐོག་ལ། ཁོ་རང་གོང་ཐོག་ལ་སྐུ་ངོ་དང་དྲུང་ཡིག་ཟེར་ཡོད་པ་རོ། ཁོང་གཉིས་ཀྱི་མཚན་རྟགས་དེ་ད་ལྟ་ལས་ཁུངས་ལས་ཀ་བྱེད་མྱོང་རྒྱུ་ཡིན་ན་ཚང་མ་ཧ་གོ་གི་རེད་བ། ལས་ཁུངས་ལས་ཀ་བྱེད་མྱོང་རྒྱུ་ཅིག་མེད་ན་དཀའ་ངལ་དེ་ཡོད་རེད་བ། ང་ཚོ་ད་ལྟ་ད་འཐུས་མི་གསར་པ་བྱས་ཨ་ནི་ཚོགས་ཆུང་གསར་པ་བྱས་ཨ་ནི་ཞེ་པོ་ལས་ཀ་ཞེ་དྲག་ང་ཚོ་བྱེད་མྱོང་ཡོད་མ་རེད། དེ་གི་གོང་ཐོག་ལ་ད་ཇོར་ཇོར་མར་སླེབས་རེད་དེ་ད་གང་ཐུབ་ཐུབ་ཀྱི་ཡར་རྒྱས་ཤིག་འགྲོ་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་གཞུག་མ་ཡང་མ་འགྲིག་པ་ཡོད་ན་ཡར་རྒྱས་ཤིག་འགྲོ་ཐུབ་ཡ་ཡོད་རེད་བ། ལྷག་པར་དུ་གི་ད་ལྟ་ང་ཚོ་གི་སྐབས་དང་པོའི་སྐབས་སུ་ནི་ངས་ཁ་སང་ཚོགས་པའི་ནང་ལབ་སོང་། སྒྲིག་གཞི་ཅིག་བཟོས་བཞག་འཇོག་བྱས་རེད། སྒྲིག་གཞི་དེ་ཚོགས་པ་མང་པོ་ཅིག་ལ་དཔེ་བལྟས་བྱས་བཟོས་བཞག་ཁོ་ཚོ་གིས་དཀའ་ལས་ཞེ་པོ་ཅིག་བརྒྱབ། དེའི་ནང་ལ་འགྱུར་བ་ཆུང་ཆུང་ཅིག་ག་རེ་འགྲོ་ཡོད་རེད་ཟེར་དུས་སུད་སི་བོད་རིགས་མི་མང་སྒོར་མོ་10་ཅིག་ཐོལ་པ་རུག་ཡ་བྱས། ཨ་ནི་ན་ཚ་བྱུང་ན་གོང་དུ་ལ་ལྟ་རྟོག་བྱེད་ག་འགྲོ་སྒོར་མོ་100་སྤྲད་བྱས། གསར་པ་སླེབས་སོང་ན་སྒོར་མོ་50་སྤྲད་བྱས། ད་དེ་ང་ཚོ་གི་རེ་ཟུང་ལ་ཆད་ཡོད་སྲིད་པ་རེད། གོང་དུ་ལ་ག་རེ་རེད་ཟེར་ན་ང་ཚོ་ཁོ་ཁ་ཤས་ནི་ཚུར་འབྲེལ་བ་འདྲ་བོ་ཡག་པོ་བྱེད་ཐུབ་ཀྱི་འདུག་ཁ་ཤས་ནི་འབྲེལ་བ་ཏག་ཏག་མ་བྱས་པ་བྱས། ད་ལྟ་དེ་སོ་སོ་རྒྱུན་ལས་ནང་སྐབས་དང་དུས་ལ་ལྟ་དགོས་པ་རེད། སོ་སོ་ཁྱོད་རང་ཚོ་གི་གོང་དུ་ལ་སོ་སོ་ལ་ལྟ་རྟོག་བྱེད་དགོས་འདུག་ལྟ་ཡ་རེད། ཡིན་ན་གལ་ཆེ་ཤོས་ནི་ཆེ་ཤོས་དེ་ནང་ག་རེ་སེམས་དགོས་རེད་ཟེར་དུས། ཚོགས་ཆུང་ནང་ལ་མི་ད་ཅིག་རྐྱེན་ངན་འགྲོ་སྡུག་ཅག་འདྲ་བོ་ཆགས་པ་ཡིན་ན། བདག་པོ་མེད་འགྱོ་དེ་འདྲ་ཆགས་པ་ཡིན་ན་ཚོགས་པ་འདི་གི་འགན་འཁུར་དགོས་རེད། ད་འཐུས་མི་གི་རྒྱུན་ལས་ཆ་ཚང་འགན་འཁུར་དགོས་རེད། ཕུང་པོ་ག་རེ་བྱེད་དགོས་དགོས་ན་འདྲ། ཞབས་བརྟན་ག་རེ་བྱེད་དགོས་ན། འགྲོ་སོང་བཏང་དགོས་ན། མི་མང་ལ་ཞལ་འདེབས་རོགས་དགོས་དགོས་ན། ཨ་ནི་ནང་མི་ཡོད་འགྱོ་ཡིན་ན། ནང་མི་དེ་གི་སྦྱིན་བདག་གི་ག་རེ་ཞབས་བརྟན་འདྲ་བོ་བྱེད་ཅིག་བྱེད་དགོས་ན། བླ་མ་གདན་འདྲེན་ཞུ་ཡ་རེད། ཅི་ར་བྱེད་དགོས་ན། ཕུང་པོ་བཀྲ་ས་མི་མང་སྐོང་ཡ། སྨོན་ལམ་འདོན་ཡ་ག་རེ་བྱེད་ན་དེ་འཐུས་མི་དང་རྒྱུན་ལས་ཀྱི་ཡིན་གཅིག་མིན་གཉིས་ད་དེ་འགན་འཁུར་དགོས་རེད། དེ་གལ་ཆེ་ཤོས་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དེ་གལ་ཆེ་ཤོས་ཆགས་ཏེ་དེ་ཁ་གསལ་པོ་ཅིག་དེ་ནང་བླུགས་བཞག་ཡོད་རེད། གཞན་དག་ད་ཚང་མ་ང་རང་ཚོ་གི་ནམ་རྒྱུན་གྱི་འགྲོ་བསྡད་ཡ་དེ་རེད། ཨ་ནི་བོད་ཡིག་གི་སྒྲིག་གཞི་ཅིག་སྔས་མ་ཁོ་ཚོ་འདུག་དེའི་ནང་ལ་མི་ཆོག་མི་ཆོག་མི་ཆོག་མང་པོ་ཅིག་བྲིས་བཞག་འདུག་མི་ཆོག་ཟེར་ཡ་དེ་སུད་སི་གི་ཁྲིམས་ནང་བླུགས་ཆོག་གི་མི་འདུག་དེ་ཅི་དུས་ང་ཚོ་སྔས་མ་ཁོ་ཚོ་ལ་དང་པོ་འདི་སྒྲིག་གཞི་དེ་ཁ་ཕྱེ་ཡོང་དུས་འབེན་ཁ་ཕྱེ་ཡོང་དུས་ཨར་ཊི་སི་60་ནང་ལ་སུད་སི་བོད་རིགས་མི་མང་གི་ཁྱབ་ཁོངས་རིག་གཞུང་གི་ཨ་ནི་སྡེ་ཚན་ནང་ལ་ཨར་ཊི་སི་60་ནང་བེད་སྤྱོད་བྱས་བཞག་ཡོད་རེད། དེ་བྱེད་དུས་གོང་དུ་ལ་ང་ཚོ་གི་ད་ལྟ་འབེན་དེ་བརྗེ་པོ་རྒྱག་དགོས་དགོས་ཡོད་ན། ཨ་ནི་སུད་སི་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་གྱིས་མར་ཡི་གེ་ཅིག་མ་རག་བར་ང་ཚོ་བརྗེ་པོ་རྒྱག་ཡ་ཡོད་མ་རེད། ག་རེ་རེད་ཟེར་དུས་དེ་དཀའ་ངལ་ཅིག་ང་ཚོ་ལ་དེ་མི་གི་བཟང་སྤྱོད་བརླག་འགྲོ་གི་ཡོད་པ་འདྲ་ཅིག་ཡིན་པ་འདྲ། དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་པེ་ཤ་མ་ཚང་འགྱོ། དཔེ་ཆ་བཞག་ག་ཅིག་དང་སྔས་མ་སྐབས་16་སྐབས་སུ་འཐུས་མི་གི་ཅིག་ཆགས་ཤག་ཟེར་ཡ་འདྲ་བོ། གཞོན་ནུ་ཅིག་ཆགས་ཤག་ཟེར་ཡ་འདྲ། ཚང་གི་འདུག་ལ་དོལ་པ་ཅིག་ཆགས་ཤག་ཟེར་ཡ་དེ་འདྲ་འདུག་ད་དེ་ཚོ་སིལ་བོ་ཁོང་ཚོ་ངས་ཤོད་བསྡད་དགོས་མ་རེད། ཚང་མ་ཡོངས་གྲགས་རེད་བ། དེ་འདྲའི་ང་ཚོ་གི་100%ཡོང་གི་མ་རེད་དེ། ད་མི་སེར་ཧ་གོ་ཡ་ཡོད་མ་རེད་བ། དེ་བྱས་ཨ་ནི་བེང་གི་ནང་ལ་དངུལ་གཉེར་དང་འཐུས་མི་གཉིས་འགྲོ་ན་ཙང་པེ་ཤ་ཁོ་རང་སྟོན་ཡ་ཡོད་མ་རེད། ཨ་ནི་བེང་གི་ལེན་རྒྱུ་དེ་རྩིས་པ་དང་དངུལ་གཉེར་འཐུས་མི་གསུམ་ས་ལ་ཡི་གེ་དེ་ཁོང་ཚོ་ལམ་སང་ཟླ་བ་ཟླ་བ་ལ་མར་འགྲོ་དགོས་རེད། ང་ཚོ་ཚོགས་ཆུང་ལ་རྩིས་ཞིབ་ཡོད་མ་རེད། དེ་མེད་དུས་རྒྱུན་ལས་མི་ག་ཚད་ཡོད་ན་དེ་ཚང་མ་གི་ཟླ་བ་གསུམ་གསུམ་ལ་རྩིས་སྒོ་རྒྱག་བཞག་དགོས་རེད། ག་རེ་ཟླ་བ་གསུམ་གསུམ་གྱི་རྩིས་ཁྲ་བཟོ། ཨ་ནི་རུག་རུག་ཞིག་ཐུག་ཨ་ནི་སང་ཡིག་རྒྱག་རྩིས་དེ་ཏག་ཏག་རེད་འདུག་མི་འདུག་བིལ་དེ་དངོས་གནས་བཏང་འདུག་མི་འདུག་ཁ་སང་སྔས་མ་ང་ཚོ་སྐད་ཆ་བྱས་ཡིན་མིན་ཁོང་ཚོ་ཚང་མ་ལྟ་གི་རེད་བ། འཐུས་མི་ལ་སྒོར་མོ་300་ཅིག་ཡོད་རེད། དབང་ཆ། དེ་ག་རེ་རེད་ཟེར་ན་གང་བྱུང་མང་བྱུང་ཡང་བཏང་ཡ་མ་རེད་ད། ཛ་དྲག་ཞིག་བཏང་དགོས་ཡ་འདུག་དེ་འདྲའི་ཆགས་ཡོང་ན་འཐུས་མི་བཏང་ཡ་རེད། སྤྱིར་བཏང་འགྲོ་སོང་དེ་བཏང་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་འོས་ཤོག་བླུག་ཡ་རེད། ད་སྐབས་སྐབས་ལ་སོ་སོ་བསམ་ཚུལ་མ་མཐུན་པ་ཡོང་གི་འདུག་བ། ག་རེ་ཟེར་དེ་མ་བཏང་ན་གཡུག་བཞག་ན་འགྲིག་གི་རེད་ཟེར་ཡ་དེ་འདྲ། དེ་འདྲའི་སླེབས་སོང་ན། ཨ་ནི་རྒྱུན་ལས་འོས་ཤོག་བླུག་ཨ་ནི་དེ་ཡ་ཚད་བརྒལ་བ་ཁོང་ཚོ་ད་ལས་འགུལ་ཆེན་པོ་དེ་འདྲ་ཡིན་ན་མི་མང་ལ་གསལ་བསྒྲགས་མ་བྱེད་རང་བྱེད་རེད་བ། ཟེར་མེད་དེ་ད་རྒྱུན་ལས་ཀྱི་ལས་ཀ་བྱེད་ཡ་ཁོང་ཚོ་ལ་རྒྱུན་ལས་ནང་ཁུལ་ལ་ག་འདྲ་བྱེད་དགོས་སོ་ག་རེ་བྱེད་དགོས་འདུག་དེ་ལྟ་ཡ་རེད་བ། འོ་འདུག་སེ་རེད། ད་ད་ལྟ་ང་གི་དེ་གི་ཅིག་ག་རེ་ཟེར་སྐད་ཆ་འདྲ་འཁྲུལ་འགྲོ་གི་འདུག་འགྲོ་སྟངས་འདྲ་བོ་དེ་དེ་འདྲས་ཅིག་རེད། ད་ལྟ་ང་སྐད་ཆ་ཅིག་ལགས། ད་ལྟ་ཁྱོད་འདི་ལ་བ་མོག་མོག་ད་ལྟ་བཙོང་ས་ཅིག་ལ་བ། ལགས། འདི་ད་ལྟ་ཁོ་འདི་དུས་ཚོད་དེ་ལ་ཁྱེད་རང་ལ་ཡི་གེ་སླེབས་འོག་རེད། ཀྱི་སོ་སོ་ཕར་འགྲོ་ནི། ཕར་འགྲོ་དགོས་རེད། ཕར་འགྲོ་དགོས་རེད། ཕར་འགྲོ། ང་ཚོ་གི་ཟླ་བ། ཁོ་ད་རེད་འདི། ཁོ་རང་གི་ང་ཚོ་ག་རེ་ཐེངས་མ་གཉིས་རེ་ཅིག་འདི་བྱས་ཡིན། འདི་ཁྱེད་རང་ལ་ཡི་གེ་སླེབས་འོག་མ་རེད། ང་ཚོ་རེ་ཇི་སི་ཊར་ད་ཕ་གི་བྱས་ཚར་ཡིན་པ། ཨ་ནི་ མ་རེད་མ་རེད། ཁོ་རང་གི་དུས་ལོ་ལོ་ལ་བྱེད་དགོས་རེད། དུས་ཚོད་དུས་ཚོད་ལ། ཡོང་སེ་ཡོང་སེ་འགྲོ་ན་ཙམ་མེད། ཁོ་ཚོ་གི་དེ་ལ་ང་ཚོ་ལ་ཕའི་ནལ་འདྲ་བོ་ཅིག་མི་འདུག་ད་ལྟ་དཔེ་ཆ་བཞག་ག་ཅིག་ད་ལྟ་2021་རེད་བ། 2021་གི་ད་ལོ་དཔྱིད་ཀ་ལ་ད་ང་ཚོ་སྤྱི་ཟླ་བཞི་པའི་ནང་ལ་བྱེད་ཀྱི་ཡོད་བ། ཕུ་ལུ་ལ་མ་དེ། ཕུ་ལུ་ལ་མ་དེ་དངོས་གནས་ཅི་འདུག་ཁ་ཚོན་ནས་ཡི་གེ་སྤྲད་དགོས་རེད་དེ། ད་ལྟ་ན་ས་དེའི་གི་བཙུགས་ཐུབ་མེད། སྤྲད་མ་སྤྲད་ཡོད་མ་རེད་བ། ད་མ་སྤྲད་ན་མ་དེ་སྤྱི་ཟླ་11་ནང་ལ་རེད། སྤྱི་ཟླ་11་ནང་ཡིན་དུས་སྤྱི་ཟླ་བཞི་པ་ལྔ་པ་དྲུག་པ་ཚར་སྤྲད་དགོས་རེད། དེ་ཕོན་ཤོག་དེའི་ནང་ལ་ཡོད་རེད། ཕོན་ཤོག་ངས་དེའི་ནང་ལ་ཡོད། དེ་ཁྱོད་ཚོ་སྐད་ཆ་བཤད་ཡོང་དུས་ཁྱེད་དོ། ཨ་ནི་ཏོག་ཙམ་རོགས་པ་བྱེད་དགོས་ཐུག་ན་ང་ལ་ལབ་ན་འགྲིག་གི་རེད། ཨ་ཅག་རྣམས་ལབ་ན་འགྲིག་གི་རེད། ཁ་ཅིག་ང་ན་ཨེ་ཌི་རེ་སི་དེ་བརྗེ་པོ་རྒྱག་རོགས། ཡི་གེ་ཁྱེད་རང་གི་མིང་ག་ལ་སླེབས་ཡ་ཡ། དེ་ཨེ་ཌི་རེ་སི་བྱེད་དུས་ཁོང་ཚོ་མ་རེད། ཕོན་ཤོག་ལོགས་ལ་ཨེ་ཌི་རེ་སི་སྦྱོང་ཡ་རེད། ཨ་ལས་རེད། ད་ཁོང་ཚོ་ཡི་གེ་པ་ནས་ནི་བྱེད་དུས། ཕོན་ཤོག་ལོགས་ལ་ཨེ་ཌི་རེ་སི་སྦྱོང་དགོས་རེད། ཕོན་ཤོག་ལོགས་ལ། ཁྱེད་རང་མཉམ་པོ་འགྲོ་ན་བསམ་གི། ཡ། འགྲིག་གི་རེད། འགྲིག་གི་རེད། ཕོན་ཤོག་ཅིག་ང་མེད་ད་མོ་རང་རེད་ལབ་ནས། ཡ། ཨེ་ཌི་རེ་སི་དེ་མོ་རང་ཡ། འགྲིག་གི་རེད། དེ་ང་ཚོས་དུས་ཆེ་ཆེ་སྤྱི་ཟླ་དྲུག་པ་ཚ་ནང་ལ་སྦྱོང་ན། ཨ་ནི་མ་སྤྲད་ན་མ་དེ་སྤྱི་ཟླ་11་ནང་ལ་རེད་བ། དེ་བྱས་ཨ་ནི་ང་ཚོ་མོག་མོག་བཙོང་ཡ་དེ་སྤྱིར་བཏང་ང་ཚོ་གི་འགོ་དང་པོའི་སྐབས་སུ་ལ་རྒྱུན་ལས་རང་གི་དཀའ་ལས་རྒྱབ་འཇོག་རེད། སྔས་མ་2018་ལོར་མོག་མོག་འགྲོ་རིན་བཏང་ཡོད་མ་རེད། མི་མང་རྒྱུན་ལས་རང་གི་བྱས་རེད། དེའི་གཞུག་གུ་ལ་ད་ང་ཚོ་རྒྱུན་ལས་ནང་བརྟག་པ་བྱེད་ཐུབ་ཀྱི་མི་འདུག་ཟེར་མང་པོ་འདྲ་ཅིག་ལབ་བྱས་ཨ་ནི་འགྲོ་རིས་བཏང་རེད། ཨ་ནི་དྲང་པོ་བཤད་པ་ཡིན་ན་འགྲོ་རིས་མང་དྲགས་པ་ཡིན་ན་དཀའ་ངལ་འདུག་ཨ་ནི་མོག་མོག་ལ་བཙོང་དུས་སྒོར་མོ་10་10་ཙམ་མ་རག་གི་ཡོད་མ་རེད། ཨ་ནི་ཟ་མཁན་དེ་ལ་ཀོན་ཐོ་ལ་30་40་ཆགས་འགྲོ་དུས་ཨ་ནི་མའི་ནས་པུ་ར་ཆགས་འགྲོ་དེ་ནས། ཚོང་རྒྱག་དུས་ཀོན་ཐོ་ལ་ང་ཚོ་དེ་རེད་བ། སན་ཊི་རེ་རེ་པ་ལ་སི་བྱས་ཀྱང་འགྲོ་དགོས་རེད་བ། ཁོ་སྦྱིན་པ་བཏང་ཡ་ཡིན་ན་དོ་མ་སྤྲད་བཞག་ཡ་རེད། ཁོ་གི་ཁྱད་པར་ཡོད་མ་རེད་བ། དེ་བྱེད་དུས་དེ་ལ་དཀའ་ངལ་ཅིག་འདུག་ང་རང་གི་ག་དུས་ཡིན་ན་བསམ་བསྡད་པའི་མི་ལྔ་ལས་ལྷག་བཏང་རྒྱུ་མི་འདུག་བསམ་བསྡད་དགོས་ག་དུས་ཡིན་ན། དེ་ཁྱེད་རང་ཚོ་དགོངས་པ་བཞེས་དང་ཡང་དེ་ང་རང་གི་ཅིག་བསམ་ཚུལ་དེ་ལབ་བཞག་རེད་ཙམ་ཁྱེད་རང་ཚོ་དེ་བྱེད་དགོས་རེད་ཟེར་ཡ་ཡོད་མ་རེད་ད་ཡང་། དེ་ང་རང་བསམ་ཚུལ་དེ་ལབ་བཞག་རེད། ག་རེ་རེད་ཟེར་ན་ང་རང་སྒེར་གྱི་མོག་མོག་བཙོང་དུས་ནང་མི་བཞི་གི་ཀོན་ཐོ་ལ་ཧ་ལམ་འགྲིག་འགྲོ་དགོས་རེད། ང་ཁང་གིར་བཙོང་དགོས་རེད་བ། ད་ལྟ་ང་ཚོ་གི་ཐུགས་རྗེ་ཆེ་གི་ལན་འབུལ་ཞུ་དུས་ཀོན་ཐོ་ད་སྐད་ཆ་ཁྲིད་འགྲོ་གི་འདུག་དེའི་སྐབས་སུ་ལ་ང་རང་སྒེར་དེ་འཚོ་སྐྱོང་བཙོང་བྱས་པ་རེད་ཀོན་ཐོ་ལ། ཡིན་ནའང་ཀོན་ཐོ་ལ་ད་ག་རེ་རེད་འདུག་དེ་འདྲའི་མང་པོ་བཙོང་དུས་ཀོན་ཐོ་ལ་མི་མང་པོ་སླེབས་དུས་འདུག་གང་ཅི་དཀའ་ངལ་ཅིག་འདུག་དེ་ཁྱོད་རང་ཚོ་གཟིགས་དང་ར། དེ་བྱས་ད་ལྟ་དེ་གི་སྒེར་དེ་ད་རང་ང་ཚོ་ཚབ་བྱས་མ་རེད། ཨ་ནི་གཉེར་པའི་སྒེར་དེ་ད་ང་ཚོ་འགོ་བཙུགས་བཞག་གི། གཉེར་པ་སྒེར་དེ་དུ་བྱས། དེ་གི་སྒེར་དེ་དྲི་བ་ཡོད་པས་ཁྱེད་ཚོ་ལ་ཅིག་བསམ་ཚུལ་འདྲ་བོ་ཡོད་པས་དྲི་བ་འདྲ་བོ་ཡོད་པས་ཡོད་ན་ང་ལ་ལབ་དང་ང་ཚོ་གང་ཐུབ་ཐུབ་ལན་རྒྱག་དགོས་རོ། མགོ་མ་ཚོས་ག་རེ་བྱུང་ན་སོ་སོ་སོ་སྡེ་ཚན་ག་རེ་མགོ་མ་ཚོས་བྱུང་ན་100%ང་རང་རྒྱབ་སྐྱོར་ཡོད་དཀོན་མཆོག་ཡོད་ད། སྤྱི་བཏང་ཀོན་ཐོ་ལ་ང་ཚོ་ང་འཐུས་མི་ནང་ནས་ཀོན་ཐོ་ལ་ཁོ་འཐུས་མི་ཁོ་རང་ཁྱི་རེད་འཛིན་པས་ང་ཚོགས་མི་ཡིན་པ་རེད། ང་ཚོགས་ཆུང་ནང་དོན་སོང་ན་ང་ཇུས་གཏོགས་ཡོད་མ་རེད། དེ་མ་རེད་པ་རང་ངས་ཇུས་གཏོགས་བྱེད་ཀྱི་རེད། ང་དྲི་བ་གཅིག་ཡ། ད་ལྟ་ཀར་བྱེད་རོགས། ཡ། ཀྲོབ་སི་སི་ཀར། ཡ། དེ་ད་ལྟ་མོག་མོག་བཙོང་དུས་ཉོ་ཆ་རྒྱག་དེ་ཀར་དེ་ག་རེད། དེ་ཀར་དེ་ཀོན་ཐོ་ལ་ང་རང་གི་སྒེར་གྱི་བཟོས་འཇོག་རེད། ཐབ་ཐབ་བརྒྱུད་ནས་ཐབ་ཐབ་བརྒྱུད་ནས་བཟོས་འཇོག་རེད། ཨ་ལས་རེད། ད་དེ་ང་ཚོ་ཚོགས་པ་གི་དེ་ཁྱོད་རང་ཚོ་བཟོས་ན་རེད་བ། ཁྱོད་རང་ཚོ་ཚོགས་པ་བརྒྱུད་ནས་ཨ་མ་འདི་བཟོ་ཆོག་རེད། བཟོ་ཆོག་རེད། ག་རེ་ཟེར་ན་མོག་མོག་བཙོང་གི་ཡོད་ཟེར་ང་ཚོ་དེ་འདྲས་ཀྱི་ཀོན་ཐོ་ལ་ག་རེ་ཅི་ཡོད་ཟེར། དེ་མ་རེད། ང་དེ་སྤྲད་པ་ཡིན་ན་ཁྱོད་རང་ཚོ་ཀོན་ཐོ་ལ་ཡང་མི་ཟེར་དེ་དང་100%སོ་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 ཡིད་ཆེས་ཡོད་རེད་དེ་གཞན་དག་ལ་དཀའ་ལས་ཁག་པོ་རེད་བ། ཨ་ཕ་གང་བྱུང་མང་བྱུང་གཡུག་བྱས། ཚོགས་པའི་གི་བེད་སྤྱོད་མ་བཏང་གཞན་དག་ལ་ཀོན་ཐོ་ལ་བར་ཌེ་བཏང་ས་དང་ཆང་ས་བརྗེ་ས་དང་ད་མ་ཡོང་པ་ལ་སུ་དང་སུ་སྤྲད་སྲིད་པ་རོ། ང་ཚོ་སྤྱི་བཏང་གི་ལས་ཀ་བྱེད་སྟངས་དེ་ལ་ཀོན་ཐོ། མ་རེད་མ་རེད། འདི་སྔོན་མ་ངས་མོག་མོག་བཙོང་དུས་ཁྱེད་རང་ལ་སྐད་ཆ་དྲིས་དུས་ཚོགས་པ་ལ་ཅིག་བཟོས་གས་ལབ་དུས་ག་ལ་ད་འདི་ཚོགས་པ་གི་འདྲ་པོ་རེད་ལབ་སོང་ཨ། འདི་བྱས་ནས་ཨ་ནི་ང་ཚོ་བཟོས་མ་རེད། ང་རང་སྐབས་སུ་ལ་ང་རང་སྐབས་སུ་ལ་ང་རང་གི་འགན་འཁྱེར་འགྲོ་དུས་ཀོན་ཐོ་དཀའ་ངལ་གང་ཡོད་མ་རེད། འདི་དུས་ཁ་ཆེ་ན་ཀྲོབ་སི་སི་ཀར་འདི་གལ་ཆེན་པོ་འདྲ་པོ་ཞིག་མཐོང་སོང་ངས། ཡ་ཡ། འདི་དུས་ངས་ཁྱེད་རང་ལ་འདི་དུས་ཡོད་ཐོག་སོང་ཡོད་ཡིན་པ་དྲན་གྱི་འདུག་ཀྲོབ་སི་སི་ཀར་འདི་ཚོགས་པ་ལ་བཟོ་དགོས་ལ་འདི་ཚོགས་པ་གི་འདྲ་པོ་རེད་ཟེར། ངས་འདི་ཡིན་གྱི་རེད་བསམ་འདི་བྱས་ནས་ངས་དྲི་བ་འདི་བཏང་། ད་མེད་ན་ཚོགས་པ་གིས་བཟོས་ཡ། ཨོ་ཚོགས་པ་བཟོ་ཡ་རེད། ཚོགས་པས་བཟོ་ཆོག་རེད་ཁྱོད་རང་ཚོ། བཟོ་ཡ་ལ་ལྷ་ཡ་རྒྱུ་རེད་ད། ཚོགས་པ་ཡོད། ཚོགས་པ་ཡོད་ན་མ་གཞི་རག་གོ་མ་རེད། རེད་གོ་ཚོགས་པ་ཡོད་ན་བཟོ་ཡ་ལ་ལྷ་ཡ་རྒྱུ་རེད། ད་ལྟ་ང་ཐབ་ང་རང་གིར་དེ་ཐབ་ཐབ་གི་མིང་འདུག་རེད། ད་ལྟ་མོག་མོག་བཙོང་ས་ཐབ་ཐབ་གི་གོ་འདོར་མོག་མོག་བཙོང་ག་ར་དེ་མིང་འདུག་རེད། དེ་བྱས། ཨ་ནི་གཞན་དག་ད་དྲི་བ་ཡོད་པས། དེ་སོང་ཡོད་པས། ད་དེ་ནས་འདི་ནས་གཉེར་པ་གི་མགོར་འགྲོ་ཡ་ཡིན་ད་ལོ། རིམ་པས་བཞིན་དུ་མར་འགྲོ་དུས། གཉེར་པ་གི་སྒེར་དེ་ད་ད་ལྟ་བསོད་ནམས་རྒྱ་མཚོ་བྱས། རྟ་མགྲིན་བྱས། པད་མ་ཆེ་སོང་དང་པོ་དེ་ན་དེ་ཡི་གེ་ཁེ་ལ་ལ་ཕེབས། ཁེ་ལ་ལ་གཟིགས་རྟོག་ཅིག་གནང་། ཨ་ནི་མར་ཕེབས་ཤོག་དེའི་བར་ལ་ང་ཚོ་གི་ཁ་ལག་འདྲ་བོ་དེ་གང་ཐུབ་ཐུབ་ཅིག་བཟོ། ག་རེ་བཟོ་ཐུབ་ཀྱི་བཟོ་ཡ་འདྲ་བོ་དེ་ཧུ་རུ་པུ་རུ་ཅིག་བྱས། ད་ལྟ་ཟོག་མོ་སླེབས་མེད་དུས། ཨ་ནི་ཕ་ག་རེ་རེད་ཟེར་དུས་རྩིས་དེ་ལས། རྩིས་པ་སར་འགྲོ་ཡ་མི་འདུག་དང་པོ་ཀོན་ཏོ་ལས་དངུལ་གཉེར་གྱི་རྩིས་སྤྲད་ཚར་ན་རྫུན་མའི་ཀོན་ཏོ་ལས་རྩིས་པ་སར་མར་འགྲོ་ཡ་ཡོད་མ་རེད། ཁོ་འགྲོ་སྟངས་ཤིག་སོང་འགྲོ་དགོས་རེད་བ། འོ་དེ་བྱེད་དུས་ཀོན་ཏོ་ལས་ད་ལྟ་དང་པོ་ཟོག་མོ་མ་སླེབས་བར་ལས་ང་ཚོ་གཉེར་པའི་རྩིས་དེ་སྤྲད་ཨ་ནི་སྒུག་ཡ་རེད་ཤག་ཨ་ནི་དེའི་གཞུག་གུར་རྩིས་པ་རྩིས་སྤྲད་ཚར་སོང་ན་ཨ་ནི་འཐུས་མི་རྩིས་སྤྲད། ཨ་ནི་ཚར་སོང་ན་ཨ་ནི་ང་ཚོ་ཞི་ལ་རེད། ཨ་ནི་ལྷོད་ལྷོད་བྱེད་ཀྱི། འདི་ཁྱི་བྱེད་ར། སྐུ་མཁྱེན། དེ་བྱས། ཨ་ནི་འདི་གི་ཤོག་གུ་རྙིང་པ་གཉིས་འདི་ཟེར་བ། དེ་གཉིས་ཕར་བླུགས་ཤོག་དང་འགྲིག་ལོ། འདི་ནི། འདིའི་ནང་ལས་ད་ལྟ་མར་སླེབས་ཚར་ངས་ཀོ་པི་བྱས། འདི་ངས་ཉར་བསྡད། འདི་ཁོ་རང་ལ་ད་ལྟ་ཉར་བསྡད། མར་སླེབས་ཚར་ངས་ཁྱོད་ཕུལ། ངས་ཐུན་ཆེ་གི་ཚང་པ་དོན་ཚིག་ད་ལྟ་ཅ་ལག་དེ་ག་ན་བཞག་ཡ་རེད། ཡི་ར་རང་བཞག་ཡ་ན་ད་ལྟ་ཡི་ར་བཞག་དེ་ལྟ་ཡ་རེད་མི་དེ་ཡང་དེ། ངོ་ཤུགས་ཀྱི་འདི་ནས་ནི་བཞག་འདི་ཚོ་རེད། ད་ལྟ་སྤྱི་བཏང་ཀོན་ཏོ་ལས་ང་ཚོའི་སྐབས་སུ་ལས་ད་ལྟ་གཅིག་པར་གྱི་རྒྱབ་བསྡད་ཀྱི་འདུག་དེ་ག་དུས་སླེབས་སོང་ན་ཨ་ནི་ཁོ་ལ་རག་ཡོང་གི་རེད། ཨོ་ཁོ་ལ་རག་ཡོང་གི་རེད། སྒྲིག་གཞི་རྡོ་གཅིག་འགྲོ་སྟངས་བརྗོད་རོགས། དེ་ཚོ་སྐབས་ག་དུས་དགོས་ན་འདི་བོད་གཞུང་གི་དེ་བྱས། འདི་སུད་སི་བོད་རིགས་མི་མང་གི་དེ་བྱས། དེ་ཁྱོད་རང་གཉིས་ཀྱི་སུ་གི་རྩིས་ལེན་དགོས་ན་ར། དེ་བྱས་དེ་ཚོ་ལ་ས་ཡིག་དགོས་ཀྱི་དགོས་ཀྱི་ཡོད་མ་རེད། སྤྱི་བཏང་འགྲོ་སྟངས་བརྗོད་རོགས། དེ་རེད། ཨ་ནི་ད་ལྟ་འདི་རེད། ང་ཚོ་གི་དྲུང་ཡིག་ཁོ་ར། དེ། འདི་དྲུང་ཡིག་གི་ལས་ཀ་མ་རེད་ད། མ་རེད་མ་རེད། སྤྱི་བཏང་གི་ང་ཚོ་མཉམ་དུ་ཕྱིན་ད་བོད་ཡིག་ཡག་པོ་འདི་ཚོ་ཀློག་ནས་ང་ཚོ་ལ་ང་ཚོ་མཉམ་དུ་བསྡད་ནས་ཅིག་ཧ་གོ་ན་ཡག་པོ་ར་ཡང་མ་རེད། ཧ་གོ་ཡ་དེ་གལ་ཆེན་པོ་ར། དེ་འདི་རེད་ད། ལོ་གཅིག་གི་ནང་ལ་ཚོགས་འདུ་ག་འདྲ་ཞིག་ཚོགས་དགོས་ཀྱི་ཡོད་མེད། ཚོགས་ཆུང་ལ་སྤྱི་ཡོངས་ཀྱི་སུད་སི་བོད་རིགས་མི་མང་གི་འགྲོ་སྟངས་དེ་གི་སུད་སི་བོད་རིགས་མི་མང་གི་གྲོས་ཚོགས་ཀྱི་འགྲོ་སྟངས་དེ་གི་བྱས་པ་ཡིན་ན་ས་གནས་ལ་ཚོགས་ཐེངས་མ་བཞི་ཚོགས་དགོས་ཀྱི་རེད། ང་ཚོ་གཞན་དབང་ལྟ་དུས་འོག་ལ་བསྡད་ཡོད་དུས་མི་མང་འཛོམས་འཁོར་ཐུབ་ཀྱི་མི་འདུག་ཨ། དེ་མ་ཚོགས་དུས་ཐེངས་མ་གཉིས་འཛོམས་ཆགས་དགོས་རེད། ཐེངས་མ་གཅིག་ལ་ག་རེ་རེད་ཟེར་དུས་སྤྱི་ཟླ་3་པའི་ནང་ལ་དངུལ་རྩིས་ཀྱི་འགྲོ་སྟངས་བྱོས་རོགས། དེ་ཡིན་གཅིག་མིན་གཉིས་ད་གིན་ངས་འགྲེལ་བཤད་རྒྱག་ཡིན་པ་ད་ག་རང་རེད། དེ་ཚོ་བྱེད་དགོས་པ་རེད། དེ་ནས་ཁོང་ཚོ་ལ་ད་ནང་ཆོས་ངོ་སྤྲོད་བྱས་དུས་ཐེངས་མ་བཞི་ཡིན་གཅིག་མིན་གཉིས་ཚོགས་དགོས་རེད། ངས་ད་ལྟའི་ཐེངས་མ་གཉིས་ལ་ཁོམ་པ་དེ་བརླག་ཚར་འདུག་ཨ། དེར་བྱས་ཨ་ནི་སྤྱི་ཟླ་10་པའི་གི་རང་བཙན་ལ་དེ་དཔེ་ཆ་དེ་དེ་དེ་འདི་དེ། ང་ཚོ་ཚོགས་ཆུང་གི་ད་ལྟ་ཨར་ཊིསི་60་ནང་ངས་འདི་བྱས་བྱས་རེད་ལབ་ཡིན་པ། དེ་གི་ད་ལྟ་ལས་ཤོག་དེ་རེད་ད་ལོ། ལས་ཤོག་དེ་ཁྱོད་རང་གཉིས་ནས་རྫུན་མའི་སྐད་ཆ་བྱས་བྱས་རྫུན་མའི་རྒྱུན་ལས་སུ་གཅིག་ལ་བེད་སྤྱོད་གཏོང་དབང་ཆ་ཡོད་མ་རེད་ད། སུ་གཅིག་ལ་དབང་ཆ་ཡོད་མ་རེད་ད། ཁྱོད་རང་གཉིས་བའི་ཅན་སི་ཁོ་གཅིག་རེད་པ་ཡིན་ན་ཁྱོད་ཀྱི་འགན་ཆ་ཚང་འཁྱེར་ཐུབ་དགོས་རེད། རྩིས་དེ་ཆ་ཚང་དེ་འདྲ་ཆ་སྤྲད་དགོས་རེད། ད་མི་སེམས་མ་བརྟག་པ་རེད་བ། ཁོ་ད་ག་ཅིག་ཅིག་ཁོ་དགོངས་པ་ཞུས་པ་འདྲ་བ་ཅིག་བྱས་པ་ན་ཁྱོད་རང་གི་མིང་ཐོག་ལ་དོན་གཅོད་ལ་ཡི་གེ་ཚེ་པར་རྒྱག་ཚང་མ་བཏང་ཚར་རེད། ཨ་མེ་འདྲ་ཁྱོད་རང་ཡོད་དུས་དེ་འདི་གི་ལས་ཤོག་དེ་དུས་རེད། མགོ་ཚོས་སོང་། འདི་གི་ལས་ཤོག་ཁ་ཤས་ཀྱི་གོང་དུ་པིན་བྱས་ཤག་སྤྱིར་བཏང་གི་འདི་ལས་ཤོག་ཅིག་འདུག་ད་ལྟ་ཝེབ་སའིཊ་ནང་ལ་ཡོད་རེད། སུད་སི་བོད་རིགས་མི་མང་དྲ་རྒྱ་ནང་ལ་ཡོད་རེད། དེ་གི་མར་ཌའུན་ལོཌ་བྱེད་ཆོག་གི་རེད། ཡིན་ན་ལས་ཤོག་བེད་སྤྱོད་བཏང་ཅན་འདི་གི་སའིན་བྱེད་ཡ་དེ་དབང་ཆ་དེ་འཐུས་མི་དང་འཐུས་མི་ལས་རོགས་གཉིས། དེ་ཁྱོད་རང་གཉིས་ཀྱི་གོང་དུ་ལ་སུད་སི་བོད་རིགས་མི་མང་གི་བཀའ་འཁྲོལ་ཡོད་རེད་ཁྱེད་གཉིས་ལ། ད་དེ་གི་ག་བ་བཏང་ཆོག་གི་རེད་ཟེར་ན་འདི་དེ། ཚོགས་པ་གི་ཆེད་དུ་ལ་ཨ་ནི་ཅིག་རོགས་པ་བཙལ་ཡ་འདྲ་བོ། ཨ་ནི་ཚོགས་པའི་ཆེད་དུ་ཅི་ར་རྫུན་མེད། གང་ཟག་སྒེར་ལ་བེད་སྤྱོད་ཅིག་བཏང་ཆོག་གི་མ་རེད་ད། གང་ཟག་སྒེར་ལ་བེད་སྤྱོད་བཏང་ན་སུད་སི་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་ལ་རྫུན་མེད་དབང་ཆ་ཡོད་མ་རེད་ད་འདི་ལས་ཤོག་འདི་རྒྱབ་གཉེར་ཡི་གེ་དང་། རྒྱབ་གཉེར་ཡི་གེ་འདི་ལ་ཡོད་རེད། ལོགས་ཀ་ཡོད་རེད། ད་འདི་རེད། ཚོགས་ཆུང་ནང་ལ་ཡར་འཛུལ་སོང་ན། འཐུས་མི་གི་དབང་ཚད་བྱོས་རོགས། ཁོ་རང་གི་ད་ལྷ་བསྟེན་མཁན་མེད་པ། བོད་གཞུང་ལ་སྦྱང་མཁན་མེད་པ། ད་ཁམས་གཙང་མ་ཡོད་པ་འཐུས་མི་ཁོ་རང་འགན་འཁུར་ར་འདིར་བྲིས་འདུག་ཨ། འཐུས་མི་བྱས་དོན་དག་ཁོ་རང་གི་མ་རེད། དོན་དག་ཁོ་རང་བྱས་དཔང་རྟགས་ཅིག་ཁྲིད་དགོས་པ་རེད། དངོས་གནས་ཅི་ལྟར་མི་བོད་པ་གཙང་མ་ཡིན་པ་དང་ད་ཅི་ཅི་མ་ཉོས་ར་ད་དེ་འདྲ་ད་ང་ཚོ་དཀའ་ལས་ཁག་པོ་རེད། ཡིན་ན་གོང་དུ་ལས་འདི་ཡང་ཚོགས་ཆུང་ནང་འཛུལ་བ་གི་འདི་ལ་པར་ཅིག་རྒྱག་མིང་རྒྱག་མིང་བྲིས། ལོ་བྲིས། ཨ་ནི་འདི་པར་ཅིག་རྒྱག་ད་ལྟ་འདི་སླེབས་ཡོང་གི་རེད། ངས་ད་ལྟ་རྩིས་སྤྲད་དེ་ཁྱོད་རང་གཉིས་སྤྲད་ཡོང་གི་རེད། དེ་བྱས་ཨ་ནི་ཀོ་པི་ཅིག་བྱས། ཀ་ལ་ཀོ་པི་བྱས་ཀྱང་ཀོ་པི་དེ་དོན་དག་ལ་སྤྲད། ཨོ་ཇི་ནལ་དེ་སོ་སོ་ཉར་དགོས་གོ་རེད། ཡིན་གཅིག་མིན་གཉིས། སྐབས་དང་པོའི་སྐབས་སུ་ལ་ང་ཚོ་ཚོགས་ཆུང་ཧོད་ཀ་ཚུགས་འོང་དུས་ཀུན་ཏུ་ལ་འདི་ཕོངས་ཤོག་དེ་སྦྱོང་ཐུབ་མི་འདུག་ཡིན་ན་ཀུན་ཏུ་ལ་ལས་བྱེད་རྩིས་མ་སྤྲད་སྔོན་རྩིས་ནས་ཟླ་བ་ཁ་ཤས་ཅིག་སྔོན་ལ་འགོ་བཙུགས་ཤག་བཙུགས་ཀྱི་ག་ལ་གང་འཚམ་གྱི་གསར་པ་དེ་ཚོ་ཁུར་དགོས་རེད་འདུག་ང་ཚོ་རེབ་གོང་ནས་ཚུར་འོང་རྒྱུ་དེ་ཚོ་ཁ་ཤས་ཀྱི་ཕོངས་ཤོག་དེ་ལ་སྦྱོང་ཤག་ད་ད་ལྟ་ང་སླེབས་ནས་ཀུན་ཏུ་ཚོགས་པ་ནང་འཛུལ་ཚེ་གང་ག་ལ་ཀུན་ཏུ་ཊེ་ལི་ཕོན་ནམ་བར་བྱས་ཁ་བྱང་བྱས་པར་བྱས་ཚང་མ་ཡོད་རེད། དེ་ནང་ལ་ཡིན་ཤག་ཡོད་རེད། ངོ་དེའི་ཕོངས་ཤོག་དེ་འདི་རེད། ཡང་ཚོགས་ཆུང་ནང་མཉམ་ཞུགས་བྱས་ཟེར། འདི་ཕོངས་ཤོག་ཁ་ཤས་ཀྱིས་ང་འདིར་ཀོ་པི་བྱས་ཉར་བསྡད་རེད། འདི་ཕོངས་ཤོག་ལ་དཔེ་སྦྱོང་དགོས་རེད། ཨ་ནི་བྱུང་ན་ནི་གློག་ཀླད་ཡག་པོ་ཡོད་ན་ཀམ་པུ་ཊར་ནས་སྦྱོང་ཐུབ་ན་ཡག་པོ་ཡོད་རེད་བ། ང་དེ་འདྲས་འཇོན་མ་སོང་རེད་བ། འདི་ཁ་ཅིག་འདི་ཚང་མ་ང་ཚོ་རྒྱུན་ལས་ཚང་མ་རྒྱག་དགོས་ར་ག་འདྲ་རེད། མ་མ་ད་ལྟ་ཚོ་ང་ཧ་གོ་ས་ཡོད། འདི་དེ་རེད། ཚོགས་པ་ནང་གསར་པ་འཛུལ་ཡོང་དུས། གསར་པ་འཛུལ་ཡོང་དུས་ཨ་ཡ། གསར་པ་འཛུལ་ཡོང་དུས་རེད་ད། Formular-Anmeldung། ད་འདི་རེད། འདི་སྙན་ཞུ་སྤྲད་ཡ་དེ། སྙན་ཞུ་གི་སྤྲད་འདི་དོན་གཅོད་བཏང་དགོས་ཀྱི་རེད། ག་རེ་གི་སྙན་ཞུ་སྤྲད་དགོས་ཀྱི་ཡོད་ན་ཚོགས་མི་སུ་འདྲ་པོ་ཅིག་ལ་ཡི་གེ་སྤྲད་དགོས་ཀྱི་ཡོད་ན། དོན་གཅོད་དང་བོད་རིགས་མི་མང་གཉིས་ཚོགས་གཙོ་གཉིས་ལ་བཏང་ཡ་འདི་རེད་ད། མི་དེ་གི་ཀུན་ཏུ་ལ་མིང་བྲིས། སོ་སོའི་མིང་ཚེ་རིང་ལོ་རྟགས་ག་རེ་ཚང་མ་འདིར་བྲིས། རྒྱུ་མཚན་ག་རེ་ཡོད་མེད་དེར་བྲིས། སུད་སི་བོད་རིགས་མི་མང་བཏང་གི་ཡོད་ན་ཚོགས་གཙོར་བཏང་གི་ཡོད་ན་འདིར་ཕར་བཏང་ཡ་རེད། དོན་གཅོད་བཏང་ཡོད་ན་འདིར་མར་བཏང་ཡ་རེད། དེ་མ་ཤེས་ཀུན་ཏུ་ལ་འདི་གི་ལས་ཤོག་དེ་བུད་དུ་ཐེ་སི་དེ་གཉིས་ལ་བེད་སྤྱོད་ཅིག་རྒྱབ་ཆོག་གི་མ་རེད། ད་དེ་ཞུ་མ་དེ་འདྲ་བྱས་ལོ་རྒྱུས་བྱས་པ་ཡིན་ན། ཚོགས་ཆུང་ཁ་ཤས་ལ་དཀའ་ངལ་ད་དུང་འཕྲད་བསྡད་དེ་ཁྲིམས་ཁང་ནང་ལ་ཅིག་བྱས་ན་ཁྱེད་ཚོ་ཧ་གོ་ཡོད་རྒྱུ་ཅིག་བྱས་ན་གོ་ཡོད་རྒྱུ་མ་རེད། དེ་འདྲ་ཆགས་པ་ཡིན་ན་ང་ཚོ་ཏན་ཏན་ཁོང་ཚོ་མགོ་ཡར་རྒྱུག་ན་མར་ཐར་གི་མ་རེད་ད། དེ་ཡང་ཁྱེད་རང་ཚོ་འགན་ཟུར་པ་བྱེད་དགོས་རེད། ངས་འགྲེལ་བཤད་གཙང་མ་རྒྱབ་བཞག་ཡིན། ཞུ་མ་ཁོང་ཚོ་ལ་འདི་བརྙན་འཕྲིན་ནང་ལ་ཡོད་རེད། ཁོང་ཚོ་ལ་ཚང་མ་ངས་འགྲེལ་བཤད་རྒྱབ་ཡིན་ཟེར་ལབ་དགོས་རེད་ད་ཡང་། རེད་རེད། ད་འདི་ཕོངས་ཤོག་འདི་ག་རེ་རེད་ཟེར་ན། ཨ་ནི། ཚོགས་ཆུང་འདི་ནས་ཚོགས་ཆུང་གཞན་དག་ལ་སྤོ་འགྲོ་དགོས་རེད་བ། འོ་དེའི་གི་ཕོངས་ཤོག་དེ་རེད། ཚོགས་ཆུང་གཞན་དག་ལ་ཕར་སྤོ་འགྲོ་དུས་ ཨ་ནི་ང་ཚོ་ཚོགས་ཆུང་ལ་ཁོ་གི་ཁོང་ཚོ་དཀའ་ངལ་སྤྲད་ཡོད་མ་རེད། ཁོ་རང་འགན་འཁྱེར་ཡོད་རེད། ཚང་མ་ཁོང་ཚོ་ལ་ཏག་ཏག་ཡོད་རེད། ཨ་ནི་ཁོ་རང་ལ་ཚོགས་དངུལ་ཡིན་ན་ཆད་མེད། ལས་རིགས་ཡིན་ན་ཆད་མེད། ཁོང་ཚོ་ལ་དཔལ་འབྱོར་ཡིན་ན་ཏག་ཏག་འགན་འཁྱེར་ཡོད་རེད། ཕངས་ཤོས་དེ་ཆ་ཚང་དེ་རེད། མགོ་ཚོས་སོང་ཨ། འདི་ལ་དམིགས་བསལ་གྱི་སའིན་ཟེར་དགོས་ཀྱི་མ་རེད། ག་རེ་ཟེར་དུས་ངས་ཁྱེད་གཉིས་ར་སྤྲོད་བཏང་ཡ་གལ་ཆེ་ཤོས་རེད་བ། དེ་རེད། ད་དངོས་གནས་ཅི་ལྟར་མི་མང་ཚང་མ་འཛོམས་བྱས་འདིར་གསལ་བཤད་བྱེད་དགོས་ཀྱི་རེད་དེ། མི་མང་གསལ་བཤད་འཛོམས་ཐུབ་ཀྱི་མེད་དེ་བརྙན་འཕྲིན་བཟོ་ཡ་དེ་ང་ཚོ་དགོས་པ་རྒྱུ་མཚན་གཅིག་དེ་རེད། འདི་འདུག་སེ་བྱས། ཨ་ནི་དེ་ནས་ད་ལྟ་འདི་རང་བཙན་ལག་དེབ་གསར་བཟོ་གི་ཕངས་ཤོག་ཅིག་ཡོད་རེད། གསར་བཟོ་བྱས། ད་འདི་རེད་ཁ་སང་ཚོ་ཅིག་རེད། གོ་ལག་འགྲོ་བ་བྱས། ཨ་ནི་ནོར་བཅོས་བྱས། སྙན་ཞུ་བྱས། འོ་དེ་སོང་རེད། མགོ་ཚོས་སོང་ཨ། དེ་བཞི་དེ་རང་བཙན་ལག་དེབ་བཟོ་མཁན་ཡིན་ན་འདི་སྦྱོང་ཡ་རེད། མེད་ན་དེ་རེད། ཡིན་ན་ལས་ང་ཚོ་ཚོགས་ཆུང་ལས་100%གོ་སྐབས་ཆ་ཚང་སྤྲོད་བཞག་ཡོད་རེད། ཨ་ནི་མ་བཟོས་ཉེན་མ་བཟོས་ཉེན་རེད། ཁོ་མ་བཟོས་ན་གལ་ཡོད་མ་རེད། ང་ཚོ་བྱེད་ཡ་ཡོད་མ་རེད། ད་རེ་ཟུང་ཅིག་ཤོག་གུ་མ་རག་འཇོག་འདུག་ཨ་ནི་རེ་ཟུང་ཅིག་ལས་ཤོག་གུ་ཏོག་ཙམ་ཅིག་སྔས་མ་མེད་འཇོག་ར་དེ་རང་དཀའ་ངལ་ཅིག་འདུག་ད་དེ་ད་ལྟ་ཞུས་ན་སྐད་ཆ་ཅིག་འགྲོ་བསྡད་དགོས་རེད། ཞུ་མ་ག་བ་སླེབས་སོང་ལྟ་ཆོག་ར། འོ་དེའི་ཕངས་ཤོག་དེ་དེ་ཆ་ཚང་རེད། དེ་དུས་ཚོད་ག་དུས་ནས་བཟོས་ཡོད་རེད། འདི་ཝེ་ལི་ཌི་ཊི་ཡོད་ཡོད་པ་རེད། ཕངས་ཤོག་རེད་བ། མགོ་ཚོས་སོང་། འདི་གི་ཕངས་ཤོག་དེ་ཆ་ཚང་དེ་གི། འདི་ཆ་ཚང་ཕངས་ཤོག་དེ་དེ་རེད། ངས་གི་སྔས་མ་འདི་རོ་ནི་གི་པེན་ཊིང་སྒོ་ནས་ཕངས་ཤོག་དེ་བྱས་ཡིན། ཕངས་ཤོག་བྱས་ལ་དཔེ་དཀའ་ལས་འདུག་ཨ་ནི་ཁ་སང་སྔས་མ་དོན་གཅོད་གི་ལམ་མ་བྱོས་རོགས། ཆ་ཚང་དེ་རང་བཙན་ལག་དེབ་ཕངས་ཤོག་དེ་རེད། མགོ་ཚོས་སོང་། འོ་དེ་བྱས་དེ། འདི་རང་བཙན་ལག་དེབ་ཀྱི་ཕངས་ཤོག་དེ་དེའི་ནང་ལ་བླུགས་ཤག་ཁྱེད་གཉིས་ཨ་ནི་མགོ་ཚོས་སོང་། དེ་ཁྱེད་གཉིས་བྱས་ཨ་ནི་ཞུ་མ་དགོན་དོ་ལས་ག་རེ་རེད་ཟེར་དོ། ལས་ཀ་ག་རེ་བྱས་པ་ཡིན་ན་མཉམ་རུབ་བྱས་ན་ཡག་པོ་ཡོད་རེད། ང་དངོས་གནས་ཡིན་ད། ཨ་ནི་སོ་སོ་སོ་གི་ག་རེ་ཟེར། རྟ་རྒྱུག་མ་རྒྱུག་གོང་ནས་གོང་དུ་བོང་གུ་རྒྱུག་གི་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་རིག་ན་ཡང་དཀའ་ལས་ཁག་པོ་ཆགས་སྲིད་པ་རེད་བ། དངོས་གནས་རེད་ད། ང་མི་དངོས་གནས་དྲང་པོ་དྲང་བཞག་ཞུས་བཞག་ཡིན། ཨ་ནི་དགོངས་པ་མ་ཚོམ། ང་རང་སྒེར་གྱི་དོན་དག་གིས་ལབ་གི་མིན། ཚོགས་པ་གི་དོན་དག་ལབ་གི་ཡོད་རེད་བ། ཨ་ནི་འཆམ་ན་ཡག་པོ་རེད། རྩིས་སྤྲད་དུས་འདི་འདྲ་ཁ་རྒྱག་པ་ཡོད་ན། རྩིས་སྤྲད་དུས་ཁ་ཕར་རྐྱང་རྒྱག་རྩིས་སྤྲད་དུས། འདུག་ཅེས་མ་རེད་ད། ཕར་འགྲེལ་བཤད་ཡག་པོ་རྒྱག་དགོས་རེད། ཁ་རྒྱག་མ་རེད་ད། ཁྱོད་རང་ལ་ཁ་རྒྱག་པ་གོ་དགོས་རེད། ང་རང་ལ་གཙང་མ་གཙང་རྐྱང་གོ་ནོར་ཆགས་དགོས་རེད། མ་རེད་ད། བྱེད་མ་བྱེད་ཀུན་ཏུ་ལ་ད་ལྟ་ཞུ་ནས་རེད། བྱེད་ཀྱི་རེད་ཟེར་ཡ་དེ་ཀུན་ཏུ་ལ་ད་ལྟ་སྔ་དྲགས་རེད། འཇོན་ཚོད་དེ་ད་བྱེད་ཀྱི་རེད་བསམ་གྱི་འདུག་ད་ལྟ་ལོ་གསུམ་གི་ཚར་སོང་ན་རེད་བ། བྱས་པ་རེད་ཟེར་ན། Best luck རེད། ནོར་མལ་དེ་ད་འགྲོ་གི་རེད་ཡ། ཡ་ཡ་ཐུགས་རྗེ་ཆེ། ནོར་མལ་ད་འགྲོ་གི་རེད། ཀུན་ཏུ་ལས་ད་འཇིག་རྟེན་འདིར་འདི་ཚོ་བླུག་ས་དགོས་ན། ཨོ། འདི་ལས་དེ་རེད་ད་ལྟ། ལོ་གསར་དེ་ལས་ང་ཚོ་ཅིག་ག་རེ་ཟེར་ཅི་ར་ལྟ་ཡ་འདྲ་བོ་བྱོས་བ། ལས་ཀ་བྱེད་མཁན། འོ་དེ་རེད། ཨ་ནི་ང་རང་བཟོས་བསྡད་འཇོག་རེད། དགོས་ན་ནི་ཁྱེད་རང་ཚོ་ཉར། མ་དགོས་ན་ནི་གི་ཡོད་མ་རེད། ངས་ཨ་ཕ་ནོར་གཡུག་བཞག་གི་རེད་ད། དགོས་ན་ནི་ཉར། ར་རེད་ཀྱི། དེ་མ་ང་ལ་ད་ལྟོས་ཨ་དོ། འདི་ངོ་ངས་ད་ཡིན་ཤེས་ཡིན་པ་དེ་རེད། ཡ་གཞན་དག་ང་ལ་གི་གི་མེད་རེད། ད་ལྟ། དེ་ཕྱིན་ཚོགས་ཆུང་ལ་འབབ་གི་འདུག་ཨ་ནི་གལ་ཆེ་ཤོས་ལས་ད་ལྟ་ང་ཚོ་གི་ལས་འགུལ་སྤེལ་བཞག་རྒྱུ་ད་ལྟ་ང་ད་ལྟ་ཞུ་ལ་འགྲེལ་བཤད་རྒྱག་ཡ་ཡིན། ལས་འགུལ་སྤེལ་བཞག་རྒྱུ་དེའི་སྐབས་སུ་དུ་བ་ལས། རྒྱུན་ལས་མང་པོ་གི་སོ་སོའི་འབའ་ཁུག་ནང་ལ་དཀྲུག་བྱེད་དགོས་འདུག་ལ། དངོས་གནས་དཀའ་ལས་མང་པོ་རྒྱབ་བྱེད་དགོས་འདུག་པེ་ཤ་ཚབ་བྱས་བཞག་རྒྱུ་པེ་ཤ་དེ་འདྲ་ཞིག་ཡ་གདོང་གདོང་ཆགས་འོང་རྒྱུ་ཅི་རེད་ཙི་མེད། དགོས་ཚེ་གང་ག་སྤྱི་པའི་པེ་ཤ་དེ་བཏང་བཞག་གདོང་གདོང་རྩ་བ་རང་ནས་ཆགས་ཐུབ་ས་མ་རེད། དཀོན་མཆོག་གསུམ། ང་ནི་ཁ་ཚོན་དགོས་འདུག་ལ། ད་ན་ཚ་དང་འདི་སོགས་ཀྱི་ཞུ་མ་རྩིས་སྤྲད་རག་ས་མ་རེད་དྲན། སེམས་ཁྲལ་གྱི་སྐབས་སྐབས་ལ་དཀོན་མཆོག་རྩིས་འདྲ་བོ་དེ་ང་ཚོ་འདུག་སེ་རེད། དངོས་གནས་ལས་རྩིས་འདྲ་བོ་དེ་སྡུག་སྡུག་གི་ཨ་ནི་འདུག་ཅེ་བེང་གི་ཀཱར་ཌི་ཡོད་རེད། ཨ་ནི་ཟླ་བ་ཟླ་བ་ལ་སླེབས་ཡ་གི་ད་ལྟ་ང་ཚོ་འདི་འདྲ་ཅིག་ཡོད་བ། འདི་ལ་ག་རེ་ལབ་དགོས་རེད་ད། པོ་སི་ཅིག་སླེབས་ཡ་ཅིག་ཡོད་བ། དེ་གཉིས་འཛིན་མེད་མོ་ལ་དམིགས་བསལ་གྱི་ཡོད་མ་རེད། ཨ་ནི་མོ་རང་གི་སོ་སོ་གི་ཌའི་རི་ནང་ལ་གཏན་འཇགས་བྱས་རྗེས་མོ་རང་གི་ཌའི་རི་གི་ཡིག་ཆ་ཅིག་བཞག་དགོས་རེད། དེ་རེད་ཟེར་མེད། གཞན་དག་མོ་ལ་དམིགས་བསལ་གོང་དུ་ལས་པེ་ཤ་བསྟན་ཡ་འདུག་ལེན་ཡ་དེ་བྱས། ཨ་ནི་འདིའི་རྩིས་དེ་རྩིས་པ་བྱས། དངུལ་གཉེར་བྱས། ཨ་ནི་འཐུས་མི་བྱས། གསུམ་ཆ་ལ་ཀོ་པི་རེ་རེ་འགྲོ་དགོས་གོ་རེད། དེ་ད་ང་ཚོ་རྩིས་པ་ཁྱོད་རང་། མེད། ད་ལྟ་ཞུ་སྐོར་ཡོང་གི་རེད། ཁོ་ཚོ་ལ་ཞུ་སྐོར་ལ་འགྲེལ་བཤད་རྒྱག་གི་རེད། ད་ད་ལྟ་གོང་དུ་ལ་ང་ལ་དཔེ་ཆ་བཞག་གི་ད་འདི་ངའི་ཁ་བྱང་སྟེང་ལ་ཡོང་གི་རེད། ངས་ཟླ་བ་གསུམ་གསུམ་གི་ལ་རྩིས་སྤྲད་དུས་རྩིས་དེ་ང་ཚོ་རྩིས་དེ་རྒྱག་གི་ཡོད་དུས་ཟླ་བ་གསུམ་གསུམ་ལ་གོང་དུ་ལ་མོ་ལ་པེ་ཇི་3བྱས་ཁོ་ལ་པེ་ཇི་3སྤྲད་བཞག་གི་རེད། ང་རང་པེ་ཇི་3ཉར། རྩིས་པ་ལས་གོང་དུ་ལ་རྩིས་ཀྱི་ཆ་ལ་པེ་ཇི་3མཛད་བཞག་གི་རེད། ཨ་ནི་ངས་ད་ལྟ་གོང་དུ་ཁ་གསུམ་འགྲོ་དགོས་རེད། རྩིས་དེ་ག་དུས་ཡིན་ན་འགན་ཆེ་ཤོས་དེ་སུ་ལ་ཡོད་རེད། འཐུས་མི་ཁོ་རང་བྱས། ཁོ་ཨོ་ནར་ཁོ་རང་རེད། སྣང་བ་འགྲོ་ན་མ་འགྲོ་ན་ད་ག་རང་རེད་ད་ཡ། ང་ཚོ་དངོས་གནས་ཡིན་ད། ཨ་ནི་དེ་ནས་རྩིས་པ་དེ་རེད། རྩིས་པས་ཀྱི་རྩིས་ཞིབ་ཆ་ཚང་བྱེད་ཡ་རེད། དངུལ་གཉེར་དེ་དེ་ག་རེ་རེད་ཟེར་དུས་དངུལ་བྱུང་སོང་བརྗོད་རོགས། དེ་བེ་ལེན་སི་ག་བར་འགྲོ་གི་འདུག་དངོས་གནས་དྲང་གནས་ཅིག་གི་རྩིས་པས་ཀྱི་བེ་ལེན་སི་འདི་འདུག་ངས་ཀྱི་ད་ལྟ་པེ་ཤ་དེ་གཉིས་ཏག་ཏག་རེད་འདུག་བས་དེ་ཞིབ་འཇུག་བྱེད་ཆ་ཚང་དབང་ཆ་ཡོད་རེད། ཡིན་ན་རྒྱུན་ལས་སྤྱི་ཡོངས་ཀྱི་དབང་ཆ་དེ་དེ་ཚང་མ་ཀོན་ཊོལ་བྱེད་ཡ་དེ་དབང་ཆ་ཡོད་རེད། དེ་མི་དགོས་འདུག་ཨ་ནི་བྱུང་ན་ནི་ཀོན་ཊོལ་ཡིད་ཆེས་མེད་པ་ཡིན་ན་ང་ཚོགས་པའི་གི་ཚོགས་མི་ཡིན་དུས་ངས་སྐད་ཆ་དྲི་ཡ་དབང་ཆ་ཡོད་རེད། ཡིན་ན་གོང་དུ་ང་ཚོ་འགྲོ་སྟངས་དེ་དེ་འདྲ་ཡིན་དུས་མོ་རང་གིས་དེ་རིང་རྩིས་ཕུལ་ཡ་དེ་ག་རེ་ཡོད་རེད་ཟེར་ན་བེང་གི་ཀར་དེ་བྱས། དེ་ནས་གོང་དུ་ལ་ཟླ་བ་ཟླ་བ་ལ་གོང་དུ་ལ་པེ་ཤ་ག་རེ་ཟེར་འདི་བེང་གི་ནང་ང་ཚོ་ད་ལྟ་ག་རེ་བྱེད་དགོས་རེད་ཟེར་དུས་པེ་ཤ་ཅིག་རག་ཀོང་པོ་དེ་ཡར་བླུག་དགོས་རེད། ཨ་ནི་པེ་ཤ་ཅིག་འགྲོ་སོང་བཏང་བཞག་འཇོག་བྱོས་ར། ཨ་ནི་ཟླ་བ་གསུམ་གི་ནང་མར་བཏོན་དགོས་རེད། དེའི་སྔོན་ལ་ཨེ་ཌི་ཝན་སི་དེ་མང་ཆེ་ངས་བཏང་བསྡད་ཀྱི་ཡོད། ག་རེ་རེད་ཟེར་ན་ཨེ་ཌི་ཝན་སི་དེ་ངས་བཏང་བཞག་ན། དངུལ་གཉེར་ལ་དཀའ་ངལ་ཉུང་བ་འཕྲད་ཀྱི་འདུག་གཞན་དངུལ་གཉེར་གྱི་ཨེ་ཌི་ཝན་སི་དེ་རྐྱང་རྐྱང་གཏོང་ཐོ་རྒྱག་དྲན་པ་བརྗེད་སོང་མོ་གྱོང་རག་གི་རེད་བ། ད་ངས་ཨ་ཕྲུག་ཌེ་ཊི་གོང་དུ་ལ་དེ་གོང་དུ་ལ་ཡི་གེ་ལ་སྒྲོལ་མ་ཚེ་རིང་རྩིས་སྤྲད་དགོས་དགོས་རེད། དེ་བྱས་བྱས་གོང་དུ་ལ་འདི་འདི་འདྲ་འདི་འདི་འདྲ་ཟེར། སྒྲོལ་མ་ཚེ་རིང་གིས་ཆ་ཚང་རྩིས་དེ་རྒྱག་ཚར་ན་བཟང་མོ་ལབ་དགོས་རེད། ང་ཚོ་རྒྱུན་ལས་ཝ་ཙབ་ནང་བཏང་དགོས་རེད། འདི་ཅོ་རིན་ཆེན་ཟླ་བ་གསུམ་འདི་སྤྲད་དགོས་འདུག་ཟེར། ཨ་ནི་ང་ཚོ་གི་ཟླ་བ་གསུམ་ལ་འདི་སའིན་རྒྱག་ས་བྱོས་རེད་རྩིས་པ་གི། དེ་སའིན་དེ་མི་དྲུག་སའིན་རྒྱག་ཨ་ནི་དེ་ཕའི་ནལ་ཆགས་དགོས་རེད། གོ་ཚོད་སོང་ཨ། འོ་དུ་སི་རེད། ད་དེ་མོ་རང་གི་ཁྱོད་ཀར་དེ་བྱས། ད་ལྟ་འདི་ཨ་ནི་ཚ་ལོང་ཤན་དེ་ལས་འདི་ནང་ཐོ་ཡོད་མ་རེད། ཨ་ནི་ཚ་ལོང་ཤན་དེ་རྫོགས་འགྲོ་ཡ་རེད། འདི་ནང་ཐོ་རྒྱག་དགོས་ཡ་ཡོད་མ་རེད། ད་བེང་ཀར་དེ་དུ་གཙོ་ཆེ་ཤོས་འདི་གི་ཡིག་ཆ་དེ་ང་ཚོ་གཞུང་འབྲེལ་གྱི་རི་ཀོཌ་རེད་བ། དེ་གཉིས་ནི་གཞུང་གི་ཡིག་ཆ་ནང་གསལ་དགོས་པ་རེད། འོ་དུ་སི་རེད། ཨ་ནི་ད་ལྟ་ང་ཚོ་གི་རྩིས་བརྗོད་ར། འདི་ཧ་གོ་དགོས་ཡ་ཅི་ལས་མདོ་དགོང་རང་འདི་ང་ཚོ་དུས་བྱས་རེད། ཨོ་བེང་གི་ཨོ་རི་ཇི་ནལ་དེ་ང་སར་ཁ་བྱང་ཡོད་དུས་ངས་ཉར་བཞག་དགོས་རེད། ཀོ་པི་དེ་གཅིག་རྩིས་ཁང་དང་གཅིག་མོ་ལ་སྤྲད་ཡོད་རེད། ཨོ་རི་ཇི་ནལ་དེ་ཚང་མ་འདི་ནང་ཡོད་རེད། འདི་ངས་ཁོ་རང་ལ་ཕུལ་བཞག་པ་རེད་ད་ལྟ། ཁྱོད་རང་ཡོང་རྒྱུ་དེ་དེ་ནང་ཕེབས་ཅིག་ད་སྐབས་སྐབས་ལ་དེ་འདྲ་ཡང་དྲན་པ་བརྗེད་ཀྱི་འདུག་ད་རེ་རེ་ཚ། ཡིན་ན་ང་སར་བསྡད་བསྡད་རེད་བ། བཟང་མོ་གི་སྐུ་མདུན་ལ་ངས་ཟླ་བ་འདི་ནང་རག་མི་འདུག་ཟེར་ན་ཨ་ནི་ཕོ་ཊོ་ཀོ་པི་འདི་ལ་ཡོད་པ་རེད་བ། མར་ཕུལ་ཆོག་ཆོག་རེད། རྩིས་ཁང་ནང་དུ་མོ་རང་གི་ཏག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 ་སྙིང་རྗེ་རྩིས་དེ་རེ་རེ་གང་བྱས་ཏེ་རྩིས་དཔེ་ཞིབ་འཇུག་བྱེད་ཀྱི་འདུག་ཨ། རྩིས་དེ་ཡིན་གཅིག་མིན་གཉིས་སྐུ་མདུན་ཡག་པོ་ཅིག་རྩིས་ཞིབ་འཇུག་བྱེད་ད་ཨ་ནི་དངུལ་གཉེར་ལ་དཀའ་ངལ་ཅིག་འཕྲད་ཀྱི་མ་རེད། ཟེར་ཞིང་། རྩིས་དེ་ཏག་ཏག་མ་བྱས་ན་དངུལ་གཉེར་དངུལ་སྤྲད་ཚར་ཡང་དཀའ་ངལ་ཐོན་མི་འདུག་དེ་ནི་ཚང་མ་སྐུ་མདུན་ལ་ཀླད་པ་འཁྲུག་བྱེད་ཀྱི་འདུག་དཀོན་མཆོག་འདུག་ད། འོ་དུ་ཟིན་དུས་དེ་ནི་ད་ད་ལྟ་གི་རྩིས་དེ་དེ་སྐུ་མཁྱེན་ཕར་ཕུལ་བཞག་རོགས་གྱིས། ག་ཆེ། ག་ཆེ། ཨ་ཚ་ལོང་ཤན་ལས་ད་ཞི་ར་ཀོན་དུ་ལ་ཁྱོད་རང་ཉག་བསྡད་རེད། སུར་སྤྲད་དེ་ག་འདྲ་བྱས་ན་ང་ཚོ་སྔས་མ་དུམ་བུ་ཡོད། དུམ་བུ་ཀ་སུ་ལས་དུམ་བུ་ཀ་སུ་པར་རྒྱག་ཡིན་པ། འོ་དེ་རེད། ག་ཆེ། དེ་འགྱིག་དེ་བལྟས་ཤག་མཉམ་པོ། དེ་ཡང་དྲན། ཨ་ལྟོས་གོ་རོ་ཡ་ཅིག་ཨ་ནི་ཁྱོད་རང་གི་ཌའི་རི་ཅིག་བཟོ་ཐུབ་ན་ཡག་པོ་འདུག་ཡ་ཡ་འདི་ད་མོ་ང་སྐད་ཆ་དྲིས། མོ་རང་གི་ལབ་གོ་རོ་བ་ལམ་སྟོན་བྱེད་རོ། ཡིན་ར། དེ་ད་དེ་ཕར་དེ་ཤེས་ར། འདི་ར། འདི་དང་པོ་སྐྱོང་ར། ད་འདི་ད་ལྟ་དེ་ལ་ཡོད་རྒྱུ་དེ་ཀོ་པི་ར། ཀོ་པི་ར། ཡང་འདི་ནང་ལོགས་ལ་དཔེ་དམིགས་བསལ་གྱི་ངེད་ཀྱི་ག་ཅིག་ཡོད་ལབ་ན་རྟག་པ། ཨོ་ད་དེ་འགྲེལ་བཤད་རྒྱག་གི་རེད་མོ་རང་གི་བྱེད་སྟངས་དེ་ཚོ། ཡ་ཡ། དཔེ་མ་སྲིད་པ་དཀོན་མཆོག་ཡག་པོ་བྱེད་རོགས་བྱེད་དགོས། ཡ་ཡ། ང་ནི་དངོས་གནས་དྲང་གནས་ཅིག་གི་མི་དཔེ་ཞིབ་ཚགས་པོ་རེད་བ། འདོད་བློ་ཁེངས་པ་བྱས་སོང་། དངོས་གནས་ཐུགས་རྗེ་ཆེ་རེད། རྩིས་གཙང་མ་ཆགས་དགོས་རེད་བ། རེད་རེད། རྩིས་གཙང་མ་མ་ཆགས་ན་དཀའ་ངལ་ཆེ་ཤོས་དེ་རེད་བ། རེད་རེད། ཁ་ཅིག་ལ་ཨེ་འདྲའི་གཅིག་ལིག་རོ་མོ་ནར་ཁ་ཅིག་དེ་གཅིག་ལིག་དུས་ངེད་ཀྱི་པེ་ཤ་ཡ་ད་རྒྱུ་འདི་ད་སྟོན་རྒྱུ་བྱོས་ར། ཚང་མ་རི་སིབ་འདི་ཟླ་བ་ག་ཅིག་འདི་བྱས། འདི་ཟླ་བ་ག་ཅིག་འདི་འདོད་ར། སྟོན་རྒྱུ་ད་པེ་ཤ་སྟོན་རྒྱུ་དེ་ངའི་ལོ་ནས་སའིན་ཟེར་དགོས་རེད། འཐུས་མི་སའིན་རྒྱག་དགོས་པེ་ཤ་སྟོན་རྒྱུ་དེ། ཁྱོད་སའིན་མེད་ན་ཁས་ལེན་གི་མ་རེད་བ། ག་དུས་སྟོན་འདུག་དེ་ཧ་གོ་སོང་། ཡིན་གཅིག་མིན་གཉིས་པེ་ཤ་སྟོན་དུས་ཁྱོད་རང་སའིན་རྒྱག་དགོས། ག་རེ་རེད་ཟེར་དུས་ཞུ་མ་དཀའ་ངལ་མེད་རེད་ག་རེད། ད་འདི་ད་ལྟ་ང་ཚོ་ཀར་དེ་མིང་བརྗེ་པོ་རྒྱག་ག་འགྲོ་ར། འདི་དེ་ཚོ་ངས་ཚེ་ཚེ་མ་ཚེ་ད་ལྟ་ལབ་བཞག་ཡོད་བ། ངས་ད་ལྟ་རང་ལབ་ཡིན་པ། བོད་རིགས་མི་མང་གི་ཚོགས་གཙོ་ལ་མདོ་དགོང་རང་ཐིག་རག་རེད། ཨོ་ཁེ། མདོ་དགོང་ད་ནང་ཞུ་མཁན་རང་ངས་ཡི་གེ་ཆ་ཚང་བཏང་བཞག་ཡོད། མོ་རང་ལ་སྐར་མ་ཆོས་སྐྱིད་ལས་མིང་དེ་འཐུས་མི་ཁོ་གི་མིང་བྱས་དངུལ་གཉེར་ཁྱོད་རང་མིང་བྱས་འདུག་ཅེས་བཏང་བཞག་ཡོད། དེ་ཡི་གེ་དེ་སླེབས་སོང་ན་ཨ་ནི་ངས་ཁྱེད་གཉིས་ལབ་ཡོང་། ཨ་ནི་ང་ཚོ་ཕྱིར་འགྲོ། རེད་རེད། ཨ་ནི། ག་འདྲ་ཞིག་མིང་བརྗེ་ཕར་བྱས་ཨ་ནི་ཁ་བྱང་ཁྱོད་ཁ་བྱང་རྒྱག་ཁྱོད་ཁ་བྱང་རྒྱག་དེ་ཁྱེད་རང་གཉིས་སྐད་ཆ་བྱས། སུ་ཁ་བྱང་རྒྱག་ན་དེ་བྱས་ཨ་ནི་ཕར་འགྲོ། ཨ་ནི་དེའི་ཕྱི་སོང་གོང་དུ་ལས་ང་ཚོ་མིང་དེ་བརྗེ་པོ་ཐེབས་འགྲོ་རེད། མིང་བརྗེ་པོ་ཐེབས་ཚར་སོང་ན་ཨ་ནི་ཚར་རེད། ད་ད་ལྟ་ཨེ་ཀའུན་ནང་ལ་མདོ་དགོང་རང་གི་བེ་ལེན་སི་བྱོས་རེད་བ། འདི་ཡོད་རེད། མདོ་དགོང་རང་སྟོན་རྒྱུ་རེད་འདི། འདི། མདོ་དགོང་རྡ་སའི་ཚེ་རིང་འདི་བྱས། སྒོར་མོ་12195.25་དང་མདོ་དགོང་རང་གི་རེད་ད་ལོ། འདི་ཀོ་པི་ཅིག་ཁྱོད་རང་མི་གི་རག་དགོས་རེད། དེ་ཀོ་ཏོ་པ་ཅེ་ལ་ད་ལྟ་འདིར་ཡོད་འདིར། སྐར་མ་གཅིག་དགོས་ད་ལྟ་ངས་ཁྱོད་ལ་ཕུལ་བཟང་མོ་ལ་ཕར་ཕུལ་ཡ་དེ་འདི་རེད། བཟང་མོ་ཁྱོད་རང་གི་ཟླ་བ་འདི་གི་ནང་དུ་ཕུལ་ཡ་དེ་འདི་རེད་ད་ཀོ་ཆུ། དེ་ཁ་ལ་སྤྱི་ཟླ་དང་པོ་བྱས། གཉིས་པ་བྱས། འདུ་ཁང་གི་དེ་བྱས། ད་དེ་ཁ་དེ་མཛད་དང་ཨ་ནི་ང་ཚོ་བེང་ཨེ་ཀའུན་སྒོ་ཕྱེ་ནས་བཟུང་དེ་ལ་ཡོད་རེད། བེང་ཨེ་ཀའུན་དེ་སྤྱི་ཟླ་6་པ་ཚུན་ཆོད་ནས་འཛིན་པའི་ང་ཚོ་བྱུང་མི་འདུག་སྒོ་ཕྱེ་ཡས་དེ་ཚོ་ང་ཚོ་སྤྱི་ཟླ་5་པ་ཚར་བྱས་འདུག་དེ་ང་ཚོ་རྙོག་དྲ་དེ་6་པ་ནས་འཛིན་པའི་སྒོ་འདུག་ལ་འདི་ཨ་ཕྲུག་འདྲེ་འདྲ་བོ་དེ་འགྲོ་ཐུབ་མི་འདུག་ཨ་ནི་བེང་གི་ཡིག་ཆ་བྱོས་རོགས། ཨེ་ཀའུན་དེ་ཁོ་རུ་རྩིས་སྤྲད་ཤག་ཡིག་ཆ་དང་པོ་སྒོ་ཕྱེ་དུས་ཀྱི་ཕའི་ནལ་གི་ཡིག་ཆ་བྱོས་རོགས། ཁོ་རང་རྩིས་སྤྲད་ཤག་རེད། ཁོང་གཉིས། འཐུས་མི་དང་འཐུས་མི་གི་ལས་རོགས་གཉིས་ཆར་རྩིས་སྤྲད་གི་ར། དེ་ཤེས་ཡོན་དུ་ཞུ་མང་ཁོ་རང་ཚོ་གི་དེ་སྐད་ཆ་ག་རེ་བྱས་ཨ་ནི་རྒྱུ་ལས་ནང་སྐད་ཆ་བྱས་ན་འགྲིག་གི་ར། འདི་བྱས་ཀྱང་འདི་ན་ཨ་ཕྲུག་འདྲེ་བྲིས་ཡོད་རེད། དེ་ཁོ་རང་ཕུལ་ཕུལ་གི་ན་ཨ་ཕྲུག་འདྲེ་བྲིས་ཡོད་རེད། དེ་ཁྱོད་རང་ཕུལ། དེ་སོགས་གོང་དུ་ལ་ཞུ་མ་འདི་འདྲ་ཞིག་ཉར་ཐུབ་པ་ཡིན་ན། ང་ཚོ་ག་རེ་རེད་ཟེར་དུས་ད་རྩེད་མོ་མི་རྩེ་བསྡད་དུས། ང་རང་ཚོ་རྒྱུན་རིང་བ། ཚོགས་པ་འདི་བརྟན་པོ་བསྡད་ལས་དགའ་གི་རེད། ཨ་ནི། གང་ཟག་སྒེར་གྱི་ལས་ཀ་བྱེད་ཀྱི་བྱས་བསྡད་ན་ཚོགས་པ་བརྟན་པོ་བསྡད་གི་མ་རེད། ཉི་མ་གཅིག་རྙོག་དྲ་ལུང་པ་གི་ཆགས་རེད། ཚོགས་པ་དཀའ་ངལ་འཕྲད་ཡོང་གི་རེད། དཀོན་མཆོག་གསུམ་རེད་ད། ཨ་ནི་མི་བོད་པ་གཅིག་གི་སྡུག་ཅག་བྱས་ན་ཏི་པེ་ཏི་ཞིག་ལབ་གི་འདུག་བ། འཛིན་པའི་རྒྱ་རྡོ་རིན་ཆེན་མཛད་ན་ད་ཨོ་ཙི་རེད་བ། དེ་ལབ་གི་མི་འདུག་བ། དེ་ནང་བཞིན་འདྲ་བོ་ཆགས་འགྲོ་རེད། དངོས་གནས་དེ་འདྲ་མ་ཆགས་ཀྱི་རེ་བ་ཡོད། ཕའིལ་འདི་ད་ཁྱེད་རང་གཉིས་སུ་ཉར་འོང་འདུག་ད། དེ་ཡ། དེ་དེ་ནང་ལོགས། ཨ་ནི་དེར་མཚན་རྟགས་དེ་སོ་སོ་དེ་ཚོ་བྱས། ཨ་ནི་གཅིག་ཁྲི་2000་ག་ཚོད་རེ་ཞིག་འདུག་ཨ། ལགས་སྤེ་ཤལ། ཡོད་རེད། འོ་དེ་དང་པོ་ག་ཅིག་དེ་ཁྱོད་རང་ལ་སླེབས་ཡོང་གི་རེད། ང་ཚོ་ཚང་མ་སླེབས་ཡོང་གི་རེད། དེ་འདྲ་ངས་ཚོགས་པ་ནང་ལ་བཏང་ཡང་དེ་བཟོས་ཡོང་གི་རེད། བར་དུ། ལཱསི་མན་ཐི་ཆགས་ན་ཡང་ཏོག་ཙམ་ཉུང་བ་དེ་ལ་ཡོད་རྒྱུ་དེ་རེད་བ། ཡ། ཟླ་བ་ཟླ་བ་ལ་དེ་འདྲས་ཀྱི་རེ་སྐུལ་དང་ཨ་ཅག་རྣམས་ཁྱོད་རང་ཧ་གོ་ཡག་ཆེད་དུ་སྐབས་སྐབས་ལ་སྒོར་མོ་5་རེ་6་རེ་ཙམ་དེ་འདྲ་འཐེན་གྱི་འདུག་ཨ་ནི་སྐབས་སྐབས་ལ་རེད་བ། ལོ་མཇུག་ལ་སྒོར་མོ་30་ཙམ་དེ་འདྲ་འཐེན་གྱི་འདུག་འཐེན་ས་ཞིག་དང་ལས། ཡང་། དེ་འདྲ་ཅིག་འདི་ག་རེ་ལབ་པ་རེད། འདི་ཚོགས་པ་ཡིད་ཆེས་ནས། ཀོན་ཏོ་ཕུའི་རུང་ག་ཀོན་ཏོ་ཕུའི་རུང་ཡིན་ན་ཅིག་ཟེར་གྱི་འདུག་ད་ཡིན་ན་ཕ་གི་ནང་ནས་འཐེན་རྒྱུ་དེ་ལ་ང་ཚོ་རྩིས་ཞེ་དྲག་རྒྱག་གི་མེད། ག་རེ་ཟེར་དུས་མི་སུས་གཞུང་གི་འགྲོ་སྟངས་དེ་ལ་ང་ཚོ་རྩིས་རེ་བྱེད་ས་ཡོད་རྒྱུ་མ་རེད་འདྲ་བསམ་གྱི་འདུག་པི་ཝེ་ཊི་ལ་སྒོར་མོ་5་5་འཐེན་གྱི་མ་རེད། ཟླ་བ་ལ་སྒོར་མོ་8་འཐེན་གྱི་རེད་ལ། རེད། ང་ཚོ་སྒོར་མོ་5་5་འཐེན་གྱི་འདུག་སྒོར་མོ་8་འདྲ་བོ་འཐེན་གྱི་འདུག་འཐེན་གྱི་འདུག་ཚོགས་པ་ཡིན་ནའི་ཏིས་མང་ང་འཐེན་གྱི་ཡོད་ན་ག་འདྲ་ཡིན་ན། ང་ཚོ་ར་པི་ཝེ་ཊི་ལ་སྒོར་མོ་5་5་མ་ཞིག་འཐེན་གྱི་འདུག་སྒོར་མོ་8་འཐེན་གྱི་འདུག་འགྲོ་གྲོན་དེ་འདྲའི་པ་པེར་དང་ཚང་མ་བྱས་ཨ་ཡ། པ་པེར་གྱི་བྱས་ནས་ཡིན་གྱི་རེད། འོ་དེ་ང་ཚོ་བྱས་ཡོད་མ་རེད་ཡ། འོ་དེ་ཁོ་ཚོས་འོ་དེ་བྱེད་ཀྱི་མེད། མ་རེད། ཨོན་ལན་བྱས་ན་ང་ཚོ་རི་ཀོཌ་ཉར་དགོས་རེད། བུ་མོ་ཁ་ཤས་ཅིག་དོན་དག་ལ་ཞུ་མ་དཔང་རྟགས་མང་པོ་ཅིག་མེད་པ་ཆགས་རེད། ཨོན་ལན་དེ་ཚོ་ད་ཁྱེད་རང་ཚོ་ལྟ་དང་། ཁ་ཤས་ཚོགས་ཆུང་ཁ་ཤས་ལ་ཛུ་རིག་དུ་བ་ཨི་བེང་ཀིང་བཟོས་ཤག་ཨི་བེང་ཀིང་དེ་བཟོས་ན་སྐད་ཤིག་གི་དངུལ་ཅིག་བཏང་འོང་ན་དགོང་དག་ལ་འཐུས་མི་དོ་ག་རེ་ཟེར། འཐུས་མི་དོ་རྩིས་པ་གཉིས་ཀྱི་ལམ་སང་སྐོར་དེ་དེ་ལས་ཡག་པོ་རེད་མེད་ན་ལམ་སང་བི་ལོག་བྱེད་ཡ་ཅིག་བཟོས་ཤག་ཛུ་རིག་གི་འདུག་ཨ། ཛུ་རིག་གི་འདུག་དེ་ང་ཞེ་ན་ཚ་པོ་འདྲ་མཐོང་སོང་། ངས་བཟོ་ཕོད་མ་སོང་། ག་རེ་ང་རང་སློབ་སྦྱོང་དེ་ག་ཚོད་ཡོད་མ་རེད། ད་རང་བྱས་ན་འགྲིག་ས་རེད། འདི་རྩིས་བརྟན་ས་རེད། འདི་བརྟན་པོ་ཞེ་པོ་ཡོད་རེད། ཨི་བེང་ཀིང་ཆེ། འདི་བརྟན་པོ་ཞེ་པོ་ཡོད་རེད། ང་ཚོ་ཅིག་དཀའ་ལས་ཁག་པོ་འདྲ་བོ་ཞིག་ཡོད་རེད། འཛིན་མེད་རེད་བ། བརྟན་པོ་དཔེ་ཡོད་རེད། དཀོན་མཆོག་རེད་ད། ད་ལྟ་ཨེ་འདྲ་འགྲོ་ཡིན་ང་ཤང་ཀར་དེ་ང་ལ་ཡོད་མ་ཤེས། པ་སི་པོར་ང་ལ་ཡོད་མ་རེད། འོ་འདི་ག་འོ་ཆེན་པ་སི་པོར་ཁོ་ལ་ཡོད་རེད། ཀར་དེ་ང་ལ་ཡོད་རེད། ཨ་ནི་ཕ་གིའི་པེ་ཤ་མ་བཏོན་ཡོང་དུས་རི་སིཊ་ཅིག་ཐོན་དགོས་ར། ཨ་ནི་ངའི་ལོ་ནས་སའིན་ཟིན་དགོས་རེད། ཨ་ནི་པེ་ཤ་འགྲོ་སོང་སུ་ལ་འགྲོ་དགོས། ད་ལྟ་ངས་འགྲོ་སོང་དེ་རིང་པེ་ཤ་སྤྲད་སོང་། ཚང་མ་སྤྲད་དེ་འགྲོ་དེ་རེད། དངུལ་འདི་ངས་བཏང་ཡོད། ཨ་ནི་སྤྱིར་བཏང་མི་ལ་པེ་ཤ་སྤྲད་དགོས་ན་ཁོ་ཅིག་ཟླ་བ་3་ལ་སྒུག་རོགས་ཅིག་ལབ། ཨ་ལས་རེད། ཨ་ནི་དེ་མ་རེད་པ་ར། ང་པེ་ཤ་བཏོན་ཚར་སོང་ན་ངས་ཕུལ་གི་ཡིན་ལབ། དེ་ཁོ་རང་ལ་ཆ་ཚང་པེ་ཤ་དེ་ཁོ་རང་ལ་ཕར་འགྲོ་སོང་དེ་ཕར་རང་ཁྱོད་ཁོ་རང་རང་སྤྲད་ཤག་ད་ཁོ་རང་སྤྲད་འགྲོ། ཨ་ནི་ཁོ་རང་རང་གི་དེ་བྱས་ཁྱོད་རང་བེང་བཏོན་ཡ་ཅིག་རོ། དེ་རུག་རུག་བསྡུ་བསྡུ་མ་བཏོན། ཁོ་རང་ཟླ་བ་3་གི་འགྲོ་སོང་འཐུས་མིའི་འགྲོ་སོང་ག་རེ་འགྲོ་ཡིན་ན་ཁོ་རང་རུག་རུག་ཅིག་ཁོ་རང་སྤྲད། བཏོན། ཨ་ནི་སའིན་ཟེར། ཨ་ནི་ཌའི་རི་ལོ་ལ་སའིན་ཟེར། མོ་ང་ཌའི་རི་ལོ་ལ་ཀུན་ཏུ་ལ་པེ་ཤ་ང་ལ་ཌའི་རི་སའིན་ཟེར་དགོས་ད། མོ་བརྟན་པོ་རོ། ཌའི་རི་དེ་ཁྱོད་རང་ཉར་བསྡད་དགོས། ཡ་ཡ། འདི་ནི་ང་རང་ཚུར་འདི་ང་རང་ཆེད་དུ་བྱེད། དེ་ཁྱོད་རང་ཆེད་དུ་ཌའི་རི་རྩིས་བྱས་ཡ་མ་རེད། ཞི་མ་ཡང་ཅིག་ག་རེ་ཟེར་དུས་ལོ། སྤྱིར་བཏང་གཞུང་གི་ཡིག་ཆ་ཡིན་དུས་ལོ་10་ལ་ཉར་དགོས་པ་རེད། ང་ཚོ་ཚོགས་ཆུང་བཙུགས་ནས་ལོ་6་ལྷག་ཙམ་ཙམ་རེད་ཡོད་མ་རེད། ད་དུང་ཡིག་ཆ་དེ་ཚོ་བརྟན་པོ་ཉར་དགོས་རེད་ད། ལོ་10་ལ་ཡིན་གཅིག་མིན་གཉིས་ཉར་དགོས་རེད་ད། བའི་རི་ཀོཌ་ལྟ་ས། ལོ་10་ལ་ཡིན་གཅིག་མིན་གཉིས་ཁྱོད་རང་ཚོ་སྐབས་སུ་ཉར་དགོས་རེད། དེ་འཐུས་མི་ཞུ་དགོས་ཀྱི་འདུག་ཨ། དེ་ནས་ཞུ་ནས་ལས་བྱེད་ཀྱི་སྐབས་སུ་གི་འཐུས་མི་ཅིག་འདུག་ཨ། དེ་ཡིག་ཆ་དེ་ག་ལ་ཕར་ཚུར་ཝེག་བྱེད་ཆོག་གི་རེད། ང་ཚོ་གིར་དེ་ཝེག་བྱེད་ཆོག་མ་རེད། ཁོ་ལོ་10་འགྲོ་ཚར་འཇོག་གི་འདུག་ཨ། དེ་ཕར་གཡུག་ཡ་རེད་ཙམ། ངས་སའིན་རྒྱག་དགོས་རེད་འདུག་ཨ་ནི་དེ་ཕུད་ད་ངས་མཚན་རྟགས་དེ་རྒྱག་ཞིང་དེ་པད་མ་སླེབས་སོང་སའིན་རྒྱག་དགོས་རེད། ད་ང་ཚོ་ལས་ཀ་དུས་ཚོད་དེ་མ་མ་ཟ་འགྲོ། འགྲེལ་བཤད་འགྲིག་སོང་། ཚང་མ་ཆགས་སོང་། མ་རེད་ད། འགྲེལ་བཤད་ཡག་པོ་རྒྱག་ན་འཛིན་མི་འགོ་འདི་ལས་ པེ་ཤག་དེ་རྙོག་དྲ་ཚ་ཤོས་རེད། མ་རེད། རྙོག་དྲ་ཚ་ཤོས་རེད། ང་དཀོན་མཆོག་དཔེ་དགའ་བོ་ཡོད། དྲི་བ་བཏང་ན་དཔེ་དགའ་བོ་ཡོད། ག་རེ་འདུག་མགོ་ཡག་པོ་ཚོས་རེད་ཡ། དེ་ཕ་གི་པར་ཁོ་རང་རྒྱང་རེད། ཁྱོད་རང་སེམས་ཅན་ཡ། འདི་བི་ཌིའོ་ཁོ་རང་བཟོ་བསྡད་རེད། ད་འདི་དཀོན་མཆོག་བརླག་བསྡད་ཡ་ཡོད་ལྟད་མོ། ད་ལྟ་མཇུག་ལ་ཁྱོད་ལ་ད་ད་ལྟ་སྤྱི་ཟླ་འདི་ག་ཅིག་ག་ལེ། ད་ལྟ་སྤྱི་ཟླ་3་པ་ཡ་ར། སྤྱི་ཟླ་3་པ་གི་འདི་སླེབས་དུས་གོམ་པ་ལ་ར་སྒོར་མོ་1000་ཅིག་སྟོན་རྒྱུ་སླེབས་རེད། ང་འགྲོ་འདྲ་བཞག་ཁ་ཅིག་ན་འདི་ཟླ་བ་ག་ཅིག་ད་ན་སླེབས་རྒྱུ་ར་དེ། དེ་འདྲའི་འགྲོ་ཁྱོད་བཞག་ཡི་རེད། ཨབ་ཊུ་ཌེཊ་ལམ་སང་ཞིག་ད་འདི་འགྲོ་ཡིན་པ་ཞིག་ན་པེ་ཤག་འཐེན་ག་དེ་འཐེན་རྒྱུ་འདི་ད་དེ་ན་ཞིག་ད་ཚང་མ་ལ་ཡོད་རེད། ཁྱོད་ཡ་རྩིས་བཙོང་མ་མྱོང་གི་རེད་མོ། དཀོན་མཆོག་གསུམ། དེ་མི་ནུ་ཞིག་ཧང་སང་ཡ་ཡོད། 470་470་ག་བ་བསྟན་འདུག་ད་འདི་ཚོ་གལ་ཆེ་ཆེ་རྩིས་པ་དང་དངུལ་གཉེར་གྱི་ནི་འཐུས་མི་གི་གཙོ་བོ་ཡོད་ན་མེད་ན་སེམས་རྒྱག་པ་དང་སྐུ་མཁྱེན་ཁོ་ག་རེ་ག་འགྲོ། ང་ཚང་མ་ཨ་ལེ། ཨ་ནི་སྐྱིན་པ་བཏང་ཞིག་ཅུ། རེ་ས་སྐྱིན་པ་བཏང་ཞིག་ཚང་མ་ཡིན་འདྲ་ཡོད། ད་འདི་པུ་ར་ཡོད། ད་ལྟ་བོར་བ་ཡང་ཅིག་ལ། ཊོ་ཊལ་བེ་ལེན་སི་ད་འདི་ལྷག་ཡོད་ར། གཅིག་ཁྲི་ཉིས་སྟོང་ད་གི་ཅིག་ལ་སོ། ད་ལ་སི་ཊི་བེ་ལེན་སི་ཅིག་འདུག་ཨ། འདི་རེད། ད་འདིར་འདི་ཨ་ཅག་ན་ད་བཏང་དེ་དང་འདི་གཉིས་ཀོ་པི་བྱེད་པ་རེད། འདི་གཅིག་པ་རེད། ཡ་ཨོ་ཁེ། 12095་དང་པེ་ཤ་25། ད་ད་ལྟ་སྤྱི་ཟླ་3་པའི་གི་སྒེར་བྱེད་རོགས། ང་ས་ལས་སྲིད་པ་རེད། ད་ལྟ་ང་ཚོ་མགོན་པོ་ཡིན་ན་མགོན་དུ་དེ་ནི་སྒོར་མོ་8་དགོས་ཀྱི་མ་མའི་ནས་ཆགས་འདུག་ད་ཡང་། ཨོ་ཁེ། དེ་ཤུ་མ་རྩིས་པས་བཟོ་འགྲོ་ཡང་། འདི་བཟོས་འགྲོ་ར། རྩིས་པས་བཟོ་འགྲོ། ངས་རྩིས་པར་འགྲེལ་བཤད་རྒྱག་དེ་དེ། འདི་གཅིག་གཅིག་ཡང་འདི་ཚང་དུ་ད་ལྟ་ཡང་གཅིག་གཅིག་ཀོན་ཊོལ་བྱེད་འོ་ར་འཇུ་ལ་ང་ཡི་འདི་ཚང་མ་བསྡད་ཡོད་ད་ཡང་། ཡ་ཡ་ཡ། ད་ལྟ་ཡ་ད་ལྟ་རང་ལྟ་ཡག་པོ་རེད། ད་དེ་ལྟ་ཅི་ད་མ་རེད། ད་མ་རེད། ད་འདི་གི་རྩིས་བྱོས་ར། ལཱསི་ཊི་ཕའི་ནལ་དེ་ཁོ་ཚོ་རྫུན་མེད། འདི་གི་ཨོ་ཌི་ཊར་གི་རྩིས་བྱོས་ར། ང་ཚོ་འཐུས་རྒྱུན་ལས་མི་དྲུག་གི་སྐུ་མདུན་སའིན་རྒྱག་ཡ་དེ་དེའི་དན་རྟགས་རེད་ཟེར་མེད། དེ་ནི་ཁོ་ཚོ་ཚོ་རེ་རེ་ཁ་ནས་དེ་རིང་རྩིས་རྒྱག་དགོས་ན་ང་ཚོ་ཟླ་བ་གཅིག་གི་གཞུག་གུ་ལ་སྐུ་མདུན་རེ་འཁོར་དགོས། ད་ང་ཚོ་འདི་ལྟར་ཁྱོད་ཚོ་རྩ་ནས་རག་རྒྱུ་རེད། རེད་རེད། འོ་དེ་ག་རང་རེད། ཡ། དེ་ལས་ཨ་ཅག་རྣམས་རག་སོང་ཟེར། ད་ཅི་གཞན་དག་ཅིག་རྒྱ་བཟང་མོ་སྤྲད་ཡིན་སྒོར་མོ་100་རེ་ཁོ་ཅིག་ཁྱོད་རང་སྤྲད་ཡིན། ཏག་ཏག་རེད་འདུག་ཨ། ཡ་པེ་ཤ་རེད་ཤག་རེད་ད། བྱུང་ནས། འདི་འདུ་སྒོམ་མ་རེད་པ་ར་ལ་འདི་ཡོད་རེད་ལབ་རེད། འདི་ཕུལ་ཡིན་ལབ། འདི་མོ་ན་ད་དེ་ཡིན་མ་རེད། དེ་ཡིན་རེད། པེ་ཤ་ཨབ་ཚུལ་གྱི་དེ་པེ་ཤ་གི་བྱེད་རྒྱུ་རང་། མ་ཐུབ་ཀྱི། ཨ་འདི་ངས་སང་ཉིན་རྒྱག་དེ་ལ་པེ་ཤ་ག་ཚོད་བཟོ། ཚ་ཤོས་ཀྱི་སྐད་ཆ་བསམ་གྱི་ཧོ། ཡ་ང་མ་ལ་ཁོ་ཅིག་མཚན་རྟགས་ཀྱི་རྒྱག་རོགས་བྱེད། ཨ་ལས་ཏིས་པ་ཏིས། ཁྱེད་ཚོ་ཉི་མ་ཧ་ཅིག་རྩིས་སྤྲད་རྒྱུ་དེ་རེད་ཇོ་ལ། ཨ་ལས། འདི་ནི་བླུགས་ཤིག་ཏུ་ཁུ་ཆི་ལོ། ཁ་དྲོ་ཌ་བལ་ཆགས་པ་ཞིག་ཁ་དྲོ་ཆི། ཌ་བལ་དེ་སྟོང་ཕྲག་20་ཆགས་པ་ཞིག་ཁྱོད་ཀྱིས་ཌ་བལ་བཟོས་ཐུབ་མ་སོང་། ང་ཚོ་ག་པར་བཟོས་ཐུབ། ང་ན་ཚ་བསྡད་ཀྱི་རེད་ཟེར་མེད་ཤེས་འདུག་ཨ་ནི་དེ། མ་རེད་ད། ད་ལྟ་པེ་ཤ་བཟོས་བཞག་རྒྱུ་དེ་ནི་མ་རེད་ད། ད་རུང་པེ་ཤ་མེད་བཟོས་བཞག་རྒྱུ་དེ་ནི་ཁྱོད་རང་ལ་ཆ་ལ་ཡོད་རེད་ད་མེད། 2018་ལ་དཀའ་ལས་ག་ལ་གང་འཚམ་རྒྱག་ཡོད་རེད། ཡིན་ན་ཧ་ཡོང་དེ་གདོང་རྒྱག་དགོས་ནི་འགྲོ་ཤ་རེད་མ་ཤི། ཡ་ཚེ་རིང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ཚོ་འདིར་ཀོ་ཡིན་བླུགས་རྒྱུ་མ་ཁྱོད་ཚོ་མོ་མོ་འགྲོ་བཙོང་བྱེད་ན། དེ་དངུལ་གཉེར་གྱི་དངུལ་གཉེར་ལས་ཀ་འགྲོ་མ་རེད། དེ་ནང་ལ་བླུགས་རོལ་བྱེད་བེང་ལ་སྤྲད་དུས་དེ་འདྲ་ཁྱིམ་ཤོག་གཅིག་གཅིག་ཁྱིམ་མ་ཡོང་ས་སྐད་རྒྱག་སོད། དེ་སྲིད་མ་བྱོས་རོགས། དེ་སྒྲིག་བྱས་བསྡད་ན་ཙམ་སྤྲད་དེ་བཏང་ར། དཀོན་མཆོག་ཚོགས་སྟངས་ཞེ་པོ་རག་གི། ཨ་ནི་མ་རེད་སི་ཊག་ནང་བླུགས་ཡོང་གི་ཡོད་ར་མ། ཕྱི་ཐག་ནང་བླུགས་ན། ཨ་ལས། ཀོ་ཡིན་ཕར་བླུགས་ཤུ་གུ་ཕར་བླུགས་ག་བ་འགྲོ་ཚང་མ་དེབ་གཅིག་བླུགས་དགོས་ར། ཨོ་དེ་ཤི་དོ་ཀོ་ཆི། དེ་ཁྱོད་སའིན་རྒྱག་རོགས། ཡ། འདིར་སའིན། ཡ། འདིར་སའིན། འདིར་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 འདིར། ཨ་ཡ། ད་ངས་དེ་ཀོ་པི་ཅིག་བཟོ་སྐར་མ་1་གོ། ཀོ་པི་ག་ཚོད་བཟོ་དགོས་འདུག་གཅིག་གཉིས་གསུམ་བཞི་བཟོ་དགོས་འདུག་སྤྲད་ཤོག་ད་ནང་ངའི་ཕའིལ་བཅོས་ར། བེང་ཕའིལ་བཅོས་ར། དེ་ནས་ཆགས། ད་ལྟ་བེང་ཕའིལ་དེ་ཡོད་ར། དེ་ཆགས། ཡ་ཡ། ད་ང་ཚོ་ལྟ་སོ། སྐར་མ་1་དགོས། སྐར་མ་1་དགོས། འདིར་ཡི་གེ་ཡ། ཁྱོད་མགྱོགས་པ་མགྱོགས་པ་ཕེབས་དགོས། ཡ། ཁྱོད་རང་དེ་ཉར་དེ། ད་ང་ཚོ་དངུལ་གཉེར་སྐད་བཤད་པ། ང་ཚར་སོང་། ད་རྩིས་པར་སྐད་བཤད། རྩིས་པ། རྩིས་པ་ལ་དེ་ཕེབས་ཤག་རྩིས་པ་རེད། དཔལ་དབྱངས། དཔལ་དབྱངས་དང་དེ་གཉིས་ཀ་ཁོང་གཉིས་ཀ་དགོས། པ་པ་གཉིས་ཀ་དགོས། དེ་དཔའ་བོ་གི་སྐུ་ཅིག་ཕའིལ་ཅིག་ཡོད་རེད། དེ་ནང་ད་རེས་ཅིག་དེ་ནང་ལ་ཕའིལ་ཅིག་འདུག་ཨ། དཔའ་བོ་ཕའིལ་ཅིག་འདི་རེད། དེ་རེད་དེ་རེད། སྐུ་ཅིག་སྐུ་ཅིག་སེ་འགྲོ། འདི་ངའི་ག་ཅིག་ཡིན་ས་རེད། འདི་ཡོད་འདི་ཡོད། འདི་ཞིག་ལ། ཨོ་འདི་འདི་མ་རེད། འདི་མ་རེད།